ཚད་མ་རྣམ་འགྲེལ་གྱི་དེ་ནས་ཚོགས་པ་འདིའི་ནང་ལ་བཞུགས་པའི་གི་དེ་ནས་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཆོས་གྲོགས་རིགས་པ་སྨྲ་བ། དེ་ནས་ཚོགས་མི་500་པོ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཁ་སང་ཚོགས་གཙོ་མཆོག་གིས་ད་གུས་པ་ལ་འདི་ནས་མར་སེལ་འཇུག་དང་སྒྲུབ་འཇུག་གི་སྐོར་གྱི་དེ་ནས་བཤད་དགོས་ཀྱི་འདུག་བྱས་ནས་འདུག་སེ་བཀའ་ཕེབས་སོང་། དེ་ནས་ཁོང་གིས་གསུངས་པ་ནང་བཞིན་དུ། ད་དེ་རིང་འདི་ནས་མར་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་ད་རགས་བསྡུས་ཀྱི་མར་ཞུ་བའི་གི་དེ་ནས་འཆར་གཞི་འདྲ་བོ་འདུག་སེ་ཡིན། ད་འདི་བཤད་ཡོང་དུས་ཙམ་པ་ལ་ང་ཚོ་འདི་སྤྱིར་བཏང་སེལ་འཇུག་སྒྲུབ་འཇུག་བསྟན་ཡག་གི་འདི་གཞན་སེལ་གྱི་སྐོར་གྱི་ད་ཚད་མ་རྣམ་འགྲེལ་གྱི་ཚིག་མང་པོ་ཅིག་ཡོད་རེད་དེ། ད་ཡིན་ན་ཡང་ཁོ་དེ་ནས་ཚིག་རེ་རེ་ནས་མར་འགྲེལ་ནས་བཤད་བསྡད་པ་ཡིན་ན། དུས་ཚོད་མང་པོ་འགོར་འགྲོ་བ་དང་། ལྷག་པར་དུ་ཡང་དེ་ནས་ཀྱི་ཚོགས་པ་འདིའི་ནང་ལོགས་ནས་སྐད་ཆ་རྒྱུན་རིང་པོ་ཆགས་སོང་བ་ཡིན་ན་ཡང་ཀྱི་ཉན་མཁན་གྱི་ངོས་ནས་ཡང་ཉོབ་འགྲོ་བ་དེ་འདྲ་ཆགས་འོང་གི་རེད་བ། ད་དེའི་ཆ་ནས་ང་ཚོ་དོན་དག་མར་རྡོག་རྡོག་བྱས་ནས་བཤད་བཞག་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་ཡིན་དུས་སྤྱིར་བཏང་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་འདི་བཤད་ཡོང་དུས། ད་ས་བཅད་འདྲ་ལ་མ་སོང་ན། དེ་ནས་ས་བཅད་ལྔ་གི་ཐོག་ནས་དོན་ཚན་ལྔ་གི་ཐོག་ནས་མར་བཤད་པའི་གི་འཆར་གཞི་འདྲ་བོ་འདུག་སེ་ཡིན། ད་དེ་ནས་དང་པོ་སེལ་འཇུག་དང་སྒྲུབ་འཇུག་གི་སྤྱི་བཤད་ཅིག་བཟོ་དགོས་ཀྱི་འདུག་ད་འདི་ག་རེ་རེད་ཟེར་འོང་དུས། ཐོག་མ་ཚད་མ་རྣམ་འགྲེལ་གྱི་སྐབས་སུ་གཙོ་བོ། དེ་ནས་དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟགས་ས་གང་། མ་མཐོང་ཆ་གཞན་ཅི་ཞིག་ཡོད་ཟེར་ཏེ། ཨ་ནི་རྩ་བ་དེའི་སྐབས་ནས་ཨ་ནི་ང་ཚོ་སྒྲ་རྟོག་འགྲེལ་པ་ཁོ་ན་ལ་འཇུག་པ་བཀག་གི་ཡོད་རེད་དངོས་སུ། དེ་ནས་དེའི་འོག་ལ་ང་ཚོ་དེ་ནས་ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་སེམས་ན་ངེས་པ་དང་། སྒྲ་ཡང་དེ་ཉིད་ཁོ་ན་ངེས། དེ་དག་སྤྱོད་ཡུལ་ཐ་དད་ཅིང་ཟེར་ཏེ་དེའི་སྐབས་ནས་དེ་ནས་སྒྲ་རྟོག་སེལ་བའི་ཡུལ་ཅན་དུ་འགྲོ་གི་ཡོད་རེད་བ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་འདི་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་འདི། དཔལ་ལྡན་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་གྱི་སྐབས་སུ། དེ་ནས་རྒྱས་པར་གཏན་ལ་ཕབ། རྩལ་དུ་བཏོན་ནས་འཆད་བཞག་པ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་འདི་སྤྱི་ཡོངས་ནས་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱི་ཐུན་མོང་གི་འདོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་དེ་དག་གིས། དེ་ནས་རྟོག་པ་དེ་ཚོ་སྒྲུབ་འཇུག་ཏུ་བྱས་པ་དེ། ད་ང་ཚོས་རྣམ་འགྲེལ་གྱི་སྐབས་ནས་སོང་ང་། ཁོང་ཚོ་མར་བཀོད་བཞག་པ་དེ་ཚོ་ལ་བལྟས་ན་ཧ་ཅང་གི་གསལ་པོ་ཡོད་རེད་བ། ད་ཕྱི་རོལ་པ་དེ་དག་གིས་སྒྲུབ་འཇུག་ཏུ་ཁས་ལེན་པ་ཅི། དེ་ནས་ནང་པའི་གི་གྲུབ་མཐའ་སྨྲ་བ་ཡོངས་སུ་རྫོགས་པས་དེ་ནས་སྒྲ་རྟོག་སེལ་འཇུག་ཏུ་ཁས་ལེན་གྱི་ཡོད་རེད། ད་དེའི་ནང་ནས་དམིགས་བསལ་ང་ཚོ་ག་རེ་རེད་ཟེར་འོང་དུས། གཞུང་གཞན་དང་གཞན་ལ། དེ་ནས་ཀྱི་དབུ་མ་པའི་གི་གཞུང་། ད་ག་ནང་བཞིན་དུ་ང་ཚོ་རང་རྒྱུད་ཀྱི་དབུ་མ་ཐལ་འགྱུར་གྱི་གཞུང་དང་རང་རྒྱུད་ཀྱི་གཞུང་། དེ་ནས་སེམས་ཙམ་པའི་གི་གཞུང་། དེ་ནས་བྱེ་བྲག་སྨྲ་བ་དང་དེ་འདྲའི་གི་གཞུང་གི་སྐབས་སུ་སྒྲ་རྟོག་སེལ་འཇུག་དེ་གཏན་ལ་ཕབ་བཞག་ས་དེ་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱས་པར་གཏན་ལ་ཕབ་ནས་འཆད་མཁན་དེ། དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་གྱི་གཞུང་འདི་ཆགས་བསྡད་ཀྱི་ཡོད་རེད། འདུག་སེ་བྱས། ད་དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པ་ཁོང་གིས་ད་ང་ཚོ་སེལ་འཇུག་དང་སྒྲུབ་འཇུག་དེ་ད་མར་གཏན་ལ་ཕབ་འོང་དུས། ད་དེ་འདྲ་བའི་གི་སེལ་འཇུག་དང་སྒྲུབ་འཇུག་གི་གོ་དོན་ག་འདྲ་རེད་ཟེར་བ། ད་དང་པོ་གོ་དོན་དེ་ཤེས་དགོས་ཀྱི་ཡོད་རེད། ད་གོ་དོན་དེ་ལ་དེ་ནས་རྩ་བའི་གི་ང་ཚོ་མཁས་པ་སོ་སོའི་གི་བཞེད་ཚུལ་མི་འདྲ་བ་མང་པོ་ཅིག་འདུག་ད་ང་ཚོས་དང་པོ་འཐད་ཕྱོགས་གཞིར་བཟུང་བྱས་ནས་སྤྱི་བཤད་ཀྱི་སྐབས་སུ་མར་བཤད་པ་ཡིན་ན། དེ་ནས་རང་ཡུལ་ལ་ཆ་ཤས་སེལ་ནས་འཇོག་པ་དེ། དེ་ནས་ང་ཚོ་སེལ་འཇུག་གི་དོན། རང་ཡུལ་ལ་ཆ་ཤས་མ་ཟད་པར་འཇུག་པ་དེ་ནི་སྒྲུབ་འཇུག་གི་དོན་ལ་བཞག་བཞག་ན་འོ་འགྲིག་གི་རེད་བསམ་གི་ཡོད། ད་འདི་ནས་མཁས་པ་འགའ་ཤས་ཅིག་གིས་རང་ཡུལ་ལ་དེ་མིན་རྣམ་པར་གཅོད་པའི་སྒོ་ནས་འཇུག་པ་དེ་སེལ་འཇུག་གི་མཚན་ཉིད་དང་། རང་ཡུལ་ལ་དེ་མ་ཡིན་རྣམ་པར་གཅོད་པའི་སྒོ་ནས་མི་འཇུག་པ་ནི་རིགས་པ་དེ་འོ་སྒྲུབ་འཇུག་གི་མཚན་ཉིད་ཟེར་ཡ་འདྲ་བོ། ད་དེ་འདྲའི་བཞག་མཁན་ཡང་ཡོད་རེད། རེད་བ། ད་དེ་ནས་འགའ་ཤས་ཅིག་གིས་དེ་ནས་རང་ཡུལ་ལ་ཆ་ཤས་ཟད་ནས་འཇུག་པའི་གི་རིགས་པ་དེ་དེ་ནས་སེལ་འཇུག་གི་བློ་ཡི་མཚན་ཉིད་ཟེར་ཡ་འདྲ་བོ། དེ་ནས་རང་ཡུལ་ལ་ཆ་ཤས་མ་ཟད་པར་འཇུག་པའི་རིགས་པ་དེ་དེ་ནས་སྒྲུབ་འཇུག་གི་བློ་ཡི་མཚན་ཉིད་ཟེར་ཡ་འདྲ་བོ་རེད་བ། འོ། ཏོག་ཙམ་བྱས་ནས་སྦྱང་མཁན་ཡང་ཡོད་རེད། རྩ་བའི་གི་ང་ཚོ་སེལ་འཇུག་དང་སྒྲུབ་འཇུག་གི་མཚན་ཉིད་ཀྱི་ཟུར་དུ་རིགས་པ་སྨོས་དགོས་ཀྱི་འདུག་མི་འདུག་རེད་བ། དེ་ནས་ད་ག་ནང་བཞིན་དུ་ང་ཚོ་དེ་མིན་རྣམ་པར་གཅོད་པའི་སྒོ་ནས་འཇུག་པ་ལ་སེལ་འཇུག་ཡིན་པས་ཁྱབ་ཀྱི་འདུག་མི་འདུག་ད་དུས་ཚོད་བྲལ་ཏེ་འོག་ཏུ་མཐའ་དཔྱོད་ཀྱི་སྐབས་སུ་བཤད་ཆོག་གི་འདུག་ད་རང་ལུགས་གཞིར་བཟུང་བྱས་པ་ཡིན་ན། རང་ཡུལ་ལ་ཆ་ཤས་ཟད་ནས་འཇུག་པ་དེ་སེལ་འཇུག་གི་མཚན་ཉིད་དང་། དེ་ལྟར་མ་ཟད་པར་འཇུག་པའི་རིགས་པ་དེ་སྒྲུབ་འཇུག་གི་མཚན་ཉིད་དུ་ཁས་བླངས་བཞག་ན་འགྲིག་གི་རེད་ཟེར་བ། ད་དེ་ལྟར་དུ་མཚན་ཉིད་དེ་ང་ཚོ་རྒྱལ་བ་དགེ་འདུན་གྲུབ་པའི་ཚད་མ་རིགས་རྒྱན་གྱི་སྐབས་སུ་ཡང་མཚན་ཉིད་ད་ག་རང་བཞག་བཞག་འདུག་ལ། དེ་ནས་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་པའི་གི་རྣམ་འགྲེལ་མཐའ་དཔྱོད་ཀྱི་སྐབས་སུ་ཡང་མཚན་ཉིད་ད་ག་རང་བཞག་བཞག་འདུག་དེ་འདྲ་ཡིན་ཙང་འོ་སྐབས་འདིར་དེ་འཐད་སོགས་སུ་ཨ་ནི་བཟུང་ནས་འོ་མར་འགྲོ་གི་ཡིན། ད་དེ་ནས་སེལ་འཇུག་དང་སྒྲུབ་འཇུག་གི་དབྱེ་བ་དེ་བཤད་འོང་དུས་ཙམ་པ་ལ་ང་ཚོ་སེལ་འཇུག་ལ་དེ་ནས་སྒྲ་དང་རྟོག་པ་རྣམ་པ་གཉིས། རྗོད་བྱེད་ཀྱི་སྒྲ་དང་རྟོག་པ་རྣམ་པ་གཉིས་བྱས་རེད་བ། འོ་དེ་ཡོང་གི་ཡོད་རེད། དེ་ནས་སྒྲུབ་འཇུག་ལ་དེ་ནས་ཁོ་རྟོག་མེད་ཀྱི་ཤེས་པ་དང་དོན་གཅིག་ཟེར་ནས་ཕར་ལབ་བཞག་ན་འགྲིག་གི་ཡོད་རེད། དམིགས་བསལ་ནང་གསེས་ཀྱི་དབྱེ་བ་ཟེར་ན་ད་ཡང་ཅིག་རྟོག་མེད་ཀྱི་ཤེས་པ་དོན་མཐུན་པ་དང་མི་མཐུན་པ་བྱས་ནས་ཏོག་ཙམ་བྱས་ནས་ལབ་ན་འགྲིག་གི་ཡོད་རེད་བ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་དབྱེ་བ་དེ་ཏོག་ཙམ་ཅིག་དེ་ནས་ད་ང་ཚོ་རྣམ་བཤད་ཐར་ལམ་གསལ་བྱེད་དང་ད་ག་ནང་བཞིན་དུ་རྣམ་འགྲེལ་མཐའ་དཔྱོད་དང་དེ་འདྲའི་གི་སྐབས་ལ་ནི་སེལ་འཇུག་བཤད་འོང་དུས་ཙམ་པ་ལ་སེལ་བས་འཇུག་ཚུལ་དང་སེལ་བའི་དབང་གིས་འཇུག་ཚུལ་ཟེར་ཡ་ཅིག་ད་དེ་འདྲ་བྱས་ནས་ང་ཚོ་སྒྲ་རྟོག་དེ་སེལ་བས་འཇུག་པ་ཡང་རེད་ལ་སེལ་བའི་དབང་གིས་འཇུག་པ་ཡང་རེད་ཟེར་ནས། དེ་ནས་ང་ཚོ་ཚིག་མི་འདྲ་བ་གཉིས་སླེབས་བསྡད་ཀྱི་ཡོད་རེད་བ། ད་འདིའི་གོ་དོན་དེ་ཡང་ཁོ་སེལ་འཇུག་དང་སྒྲུབ་འཇུག་གི་སྐབས་སུ་ང་ཚོ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་རེ་རེད་ཟེར་འོང་དུས། དེ་ནས་སེལ་བས་འཇུག་ཟེར་བསྡད་ཡ་དེ། ང་ཚོ་དཔེར་ན་བུམ་འཛིན་རྟོག་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཁོ་རང་བུམ་པ་ལ་འཇུག་པ་དེའི་ཚེ། དེ་མ་ཡིན་རྣམ་པར་བཅད་སྟོབས་ཀྱིས་བུམ་པ་ལ་འཇུག་པ་རེད་བ། འོ། དེའི་ཆ་ནས་སེལ་བས་འཇུག་པ་ཟེར་བ། སེལ་བའི་དབང་གིས་འཇུག་པ་བྱས་ནས་ལབ་འོང་དུས་ཙམ་པ་ལ་བུམ་པའི་དོན་སྤྱི་བརྒྱུད་པའི་གི་སྒོ་ནས་བུམ་པའི་དོན་སྤྱི་སྣང་སྟོབས་ཀྱིས་ཁོ་རང་བུམ་པ་ལ་འཇུག་པ་ཡིན་ཙང་སེལ་བའི་དབང་གིས་འཇུག་པ་ཟེར། འོ་གོ་བ་ཏོག་ཙམ་བྱས་ནས་ལེན་དགོས་ཀྱི་རེད་བསམ་གྱི་ཡོད། དེ་ནས་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་འདི་ཤེས་དགོས་པའི་གི་དགོས་པ་ག་རེ་རེད་ཟེར་བ། ད་དགོས་པ་ཅིག་དགོས་ཀྱི་ཡོད་རེད་བ། ད་དགོས་པ་དེ་ཁོ་གནད་འགག་ཆེ་ཤོས་དེ་ང་ཚོ་ག་རེ་རེད་ཟེར་འོང་དུས། བདེན་གཉིས་ཀྱི་རྣམ་གཞག་ཤེས་པའི་གི་ཆེད་དུ་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད་ཟེར་བ། འོ་ད་འདི་ཤེས་བསྡད་ཀྱི་ཡོད་རེད། ད་ཐར་ལམ་གསལ་བྱེད་ཀྱི་སྐབས་སུ་ང་ཚོ་འདི། ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་བློའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པ། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་མ་རྟོགས་པས་ཟད་པ་ཡིན་པས། འདིར་གཞན་སེལ་གྱི་རྣམ་གཞག་རྒྱས་པར་མཛད་པ་ཡིན་ནོ་ཟེར་ཡོང་དུས། ཁོ་ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དང་། ཨ་ནི། བློའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་རྟོགས་པའི་གི་ཆེད་དུ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པ་བཤད་ཀྱི་ཡིན་ཟེར་བ་ཏོག་ཙམ་བྱས་ནས་ལབ་པ་རེད་བ། ད་ཇི་སྐད་བཤད་པའི་ཡུལ་གྱི་གནས་ལུགས་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི། རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་ཨ་ནི་ཅིག་རྒྱུ་མཚན་དང་ཀུན་རྫོབ་བདེན་པ་ཡིན་པ་དང་། སྣང་དོན་བུམ་པ་དེ་ཉིད་ ཨ་ནི་རང་མཚན་དང་དོན་དམ་བདེན་པ་ཡིན་པའི་གནས་ལུགས་དེ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ཙང་བདེན་གཉིས་ཀྱི་རྣམ་གཞག་དེ་ཤེས་པའི་གི་ཆེད་དུ་སུམ་ཅུ་དང་སྒྲུབ་འཇུག་གི་རྣམ་གཞག་བཤད་པ་ཡིན་ཟེར་བསྡད་ཡ་དེ། འོ་ཐར་ལམ་གསལ་བྱེད་ཀྱི་སྐབས་སུ་གསལ་པོ་ཡོད་རེད་ལ། དེ་ནས་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་ཊཱིཀ་ཆེན་རིགས་པའི་རྒྱ་མཚོ་གི་ནང་ལོགས་ལ་ཡང་། ཨ་ནི་དེ་ལྟར་བྱས་མི་རྟག་སོགས་ལྡོག་པ་ཐ་དད་དུ་འབྱེད་པའི་རྟོག་པའི་སྣང་ཡུལ། རྫས་སུ་གྲུབ་པ་ཁེགས་པ་ལ་ཡང་། སྒྲ་རྟོག་སྒྲུབ་པས་འཇུག་པ་ཁེགས་ཤིང་སེལ་བས་འཇུག་པ་གྲུབ་པ་ལ་རག་ལས་པ་ཡིན་ཏེ་ཟེར་ནས། ཨ་ནི་རྟོག་པའི་སྣང་ཡུལ་རྫས་སུ་གྲུབ་པ་ཁེགས་པར་བྱེད་པའི་གི་ཨ་ནི་ཆེད་དུ་ང་ཚོ་སྒྲ་རྟོག་སེལ་བས་འཇུག་པ་གྲུབ་དགོས། སྒྲ་རྟོག་སེལ་བས་འཇུག་པ་གྲུབ་དགོས་ཀྱི་ཡོད་རེད་ཟེར། དེ་སྔོན་དུ་གྲུབ་དགོས་ཀྱི་རེད་ཟེར་བ། ད་དེ་འདྲ་ཡིན་ཙང་མཐར་གཏུགས་ན་ང་ཚོ་སུམ་ཅུ་དང་སྒྲུབ་འཇུག་གི་རྣམ་གཞག་ཤེས་དགོས་ཡ་དེ། ཨ་ནི་བདེན་གཉིས་ཀྱི་རྣམ་གཞག་ཤེས་དགོས་པའི་གི་འོ་ཆེད་དུ་རེད་ཟེར་བ། འོ་ད་དུ་ཟེར་རེད། ད་སྤྱི་བཤད་དེ་འདྲ་ཅིག་ཡིན། ད་དེ་ནས་གཉིས་པ་སུམ་ཅུ་དང་སྒྲུབ་འཇུག་གི་མཐའ་དཔྱོད་དེ་ཡིན། ད་མཐའ་དཔྱོད་འདི་བཟོས་བཞག་པ་ཡིན་ན། དེ་ནས་སུམ་ཅུ་དང་སྒྲུབ་འཇུག་སྐབས་ཀྱི་དཀའ་གནད་དང་གནད་འགག་གང་ལ་གང་འཚམ་ཅིག་མཁྱེན་འགྲོ་གི་རེད་བསམ་པའི་གི་རེ་བ་འདྲ་བོ་ཏོག་ཙམ་ཡོད། ད་དེ་འདྲ་ཡིན་དུས་ང་ཚོ་མཐའ་དཔྱོད་དེ་ལ་སྤྱིར་བཏང་ཁོ་ད་དོགས་པ་མི་འདྲ་བ་ཁ་ཤས་ཅིག་གི་ཐོག་ནས་མར་ཡོང་དགོས་ཀྱི་འདུག་ད་དང་པོ། གོང་དུ་བཤད་པའི་གི་དེ་ནས་སུམ་ཅུ་དང་སྒྲུབ་འཇུག་གི་མཚན་ཉིད་དེ་ལ། ད་རང་ཡུལ་ལ་ཆ་ཤས་སུ་སེལ་ནས་འཇུག་པ་སུམ་ཅུ་གི་མཚན་ཉིད་ཟེར་བ། དེ་ལྟར་མ་སེལ་བར་འཇུག་པའི་རིགས་པ་དེ་སྒྲུབ་འཇུག་གི་མཚན་ཉིད་ཡིན་བྱས་ནས་ལབ་འོང་དུས། ད་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་སྟངས་ག་འདྲ་རེད། མ་སེལ་བར་འཇུག་སྟངས་ག་འདྲ་རེད་ཟེར་བ། འོ་ད་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ཨ་ནི་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་སྟངས་དེ། དཔེར་ན་ཨ་ནི་སྒྲ་ལྟ་བུ་གཅིག་ལ་འཇུག་པ་དེའི་ཚེ། དེ་ནས་སྒྲའི་བྱས་པ་དང་མི་རྟག་པ་ལ་སོགས་པ་ཡུལ་དུ་མ་བྱས་པའི་སྒོ་ནས་སྒྲ་ལ་འཇུག་པ་ཡིན་ན། དེ་ནས་ཁོ་རང་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་པ་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད། ད་སྒྲ་ལྟ་བུ་གཅིག་ལ་འཇུག་པ་དེའི་ཚེ། དེ་ནས་སྒྲའི་བྱས་པ་དང་མི་རྟག་པ་ཀུན་ཡུལ་དུ་བྱས་པའི་སྒོ་ནས་སྒྲ་ལ་འཇུག་པ་ཡིན་ན། ཨ་ནི་རང་ཡུལ་ལ་ཆ་ཤས་མ་སེལ་བར་འཇུག་པ་རེད། འོ་འདུག་སེ་བྱས་ནས་ལབ་མཁན་སྤྱི་ཡོངས་ཀྱི་ཆ་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཡང་ང་ཚོ་རྩ་བའི་ང་ཚོ་དེ་ཁྱབ་མཐའ་གི་དབང་དུ་བྱས་པ་ཡིན་ན། དེ་ནས་དཀའ་ལས་ཁག་པོ་རེད་བསམ་གྱི་ཡོད། ད་ག་འདྲ་རེད་ཟེར་ནས་ལབ་འོང་དུས་ཙམ་པ་ལ་ང་ཚོ་དཔེར་ན། རྗེས་དཔག་ཚད་མ་ལྟ་བུ་སྤྱི་ཡོངས་ཀྱི་ཆ་ནས་ཆོས་ཅན་གྱིས་བཟུང་བ་ཡིན་ན། རྗེས་དཔག་ཚད་མ་དེ་སྒྲ་ལ་ཨ་ནི་འཇུག་པ་ཙམ་དུ་མ་ཟད་སྒྲའི་སྟེང་གི་བྱས་པ་དང་མི་རྟག་པ་ལ་སོགས་པའི་གི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་པའི་ཆོས་མཐའ་དག་ལ་འཇུག་གི་ཡོད་རེད་བ། འོ་དེ་ཙམ་དུ་མ་ཟད་ཤེས་བྱ་ཡོད་དོ་ཅོག་ལ་འཇུག་གི་ཡོད་རེད་བ། འཇུག་པ་ཡིན་ཙང་ད་རྗེས་དཔག་ཚད་མ་དེ་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་པ་དེ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ། དེ་འདྲ་བྱས་ནས་ཁོ་ཐར་པ་དེ་ཡོང་གི་ཡོད་རེད་བ། འོ་དོགས་པ་གཅིག་དེ་འདྲ་བྱས་རེད་བ། ད་དེ་ནི། དཔེར་ན། སངས་རྒྱས། དེ་ནས་སངས་རྒྱས་ཀྱི་ཡེ་ཤེས་དེ། དེ་ནས་དཔེར་ན་ང་ཚོ་སྒྲ་དང་སྒྲའི་སྟེང་གི་བྱས་པ་དང་མི་རྟག་པ་ལ་སོགས་པ་དེ་དག་ལ་འཇུག་པ་དེའི་ཚེ། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་འདི། སྒྲ་དང་སྒྲའི་སྟེང་གི་མི་རྟག་པ་ལ་སོགས་པ་དེ་སོ་སོར་སེལ་ནས་འཇུག་གི་རེད་པ། ཡང་སུམ་ཅུ་དེ་ཐར་འགྲོ་གི་འདུག་སངས་རྒྱས་ཀྱི་ཡེ་ཤེས་དེ་སྒྲ་དང་སྒྲའི་བྱས་པ་དང་མི་རྟག་པ་ལ་སོགས་པ་སེལ་ནས་འཇུག་པ་རྟགས་མ་གྲུབ་ཅེས་ལབ་པའི་དབང་དུ་བཏང་ན། དེ་ནས་སྒྲ་དང་སྒྲའི་སྟེང་གི་བྱས་མི་རྟག་ལ་སོགས་པའི་གི་ཆ་ཤས་སོ་སོར་སེལ་བ་ཡོད་རེད་མ་རེད། ཡུལ་རང་ངོས་ནས། ཡུལ་ཁོ་རང་གི་ངོས་ནས་ཨ་ནི་ཆ་ཤས་སོ་སོ་ནས་ཡོད་རེད་ཡོད་མ་རེད། གང་ལྟར། སྒྲའི་སྟེང་གི་བྱས་པ་དང་མི་རྟག་པ་ལ་སོགས་པ་དེ་སྒྲའི་སྟེང་གི་ཆ་ཤས་གཞན་ཞིག་རེད་བ། སྒྲའི་སྟེང་གི་ དེ་སྒྲ་སྐད་ཅིག་སྐད་ཅིག་གིས་འཇུག་པའི་ཆ་ལྡན་མིན་འདུ་བྱེད་ཅིག་རུ་ཆགས་བསྡད་ཡོད་རེད་བ། སྒྲ་ཁོ་རང་ཨ་ནི་རྣམ་ཤེས་ཀྱི་ཉན་ས་གཟུགས་ཀྱི་ཆ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ཙང་ཡུལ་ཁོ་རང་གི་སྟེང་ལ་ཆ་ཤས་སེལ་ཡ་ཡོད་རེད་བ། ཆ་ཤས་སེལ་བ་ཡོད་པ་ཡིན་ན། ཨ་ནི་སངས་རྒྱས་འཕགས་པས་དེ་སེལ་གྱི་རེད་བ། སངས་རྒྱས་ཀྱི་ཡེ་ཤེས་ཀྱིས། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཡེ་ཤེས་དེ་རང་ཡུལ་སྒྲ་ལ་འཇུག་པ་དེའི་ཚེ་ཆ་ཤས་སེལ་ནས་འཇུག་པ་ཐལ་འགྲོ་གི་འདུག་ཟེར་ནས་ཡང་ཐལ་བ་འཕེན་སྟངས་དོགས་པ་སློང་སྟངས་དེ་འདྲའི་བྱས་ནས་ཡང་ཡོང་བསྡད་ཀྱི་འདུག་རེད་བ། དེ་ནས་ད་དོགས་པ་གཉིས་པ་དེ་ལ། དཔེར་ན་ཕྱི་རོལ་གྲངས་ཅན་པ་དང་བྱེ་བྲག་པ་ལ་སོགས་པས་ཨ་ནི་སྒྲ་འཇལ་བའི་གི་ཚད་མ་རྟོག་པ་དེ་སྒྲ་ལ་འཇུག་པ་དེའི་ཚེ། དེ་འདྲ་བའི་རྟོག་པ་དེ་རང་གིས་སྒྲའི་སྟེང་གི་བྱས་པ་དང་དངོས་པོ་ཡིན་པའི་གི་ཆ་ལ་སོགས་པ་དེ་མ་རྟོགས་པ་ཁས་ལེན་གྱི་རེད་པ། ལེན་གྱི་ཡོད་ན་སྒྲ་འཇལ་བའི་གི་ཚད་མ་དེ་ལས་གཞན་པའི་གི་སྒྲའི་བྱས་པ་འཇལ་བའི་ཚད་མ་དང་སྒྲའི་དངོས་པོ་འཇལ་བའི་གི་ཚད་མ་གཞན་འཇུག་པ་ཁས་ལེན་གྱི་འདུག་པ། འོ་ཡ། ལེན་པ་ཙམ་དུ་མ་ཟད། སྒྲ་འཇལ་བའི་ཚད་མ་དེས་སྒྲའི་བྱས་པ་དང་དངོས་པོ་ལ་སོགས་པ་མ་རྟོགས་པ་ཡང་། དེ་ནས་ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་དེ་དག་གིས་རྟོགས་ཀྱི་རེད་པ། རྟོགས་ཀྱི་ཡོད་པ་ཡིན་ན། ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་དེ་དག་གིས། དེ་ནས་དཔེར་ན་སྒྲ་འཛིན་རྟོག་པ་ལྟ་བུའི་གི་སྟེང་དུ། སེལ་འཇུག་གི་དོན་ལེགས་པར་གྲུབ་ཀྱི་རེད་གྲུབ་ཀྱི་མ་རེད་ཟེར་བ། དོན་ལེགས་པར་གྲུབ་པ་ཐལ་འགྲོ་གི་འདུག་ཟེར། འོ་ཐལ་བ་ཏོག་ཙམ་བྱས་ནས་གཏོང་གི་ཡོད་རེད། དཔེར་ན་ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་དེ་དག་སེལ་འཇུག་གི་དོན་ལ་རྨོངས་བསྡད་ཀྱི་ཡོད་རེད་མ་གཏོགས། དོན་ངོས་ནས་ཐ་སྙད་ཙམ་ལ་རྨོངས་པ་དེ་འདྲ་མ་རེད་པ། འོ་ཡ། ང་ཚོས་སྒྲུབ་བསྡད་ཡ་དེ་ཡང་ཐ་སྙད་ཙམ་ཤེས་པའི་ཆེད་དུ་མ་རེད་པ། དོན་ལེགས་པར་ཤེས་པའི་གི་ཆེད་དུ་སྒྲུབ་ཀྱི་ཡོད་རེད་པ། ཡིན་པ་ཡིན་ཙང་། ཡིན་པ་ཡིན་ཙང་། དེ་ནས་ད་རང་ཡུལ་ལ་ཆ་ཤས་སོ་སོ་སེལ་ནས་འཇུག་སྟངས་དེ། སྒྲ་འཛིན་རྟོག་པ་ལྟ་བུའི་གི་སྒྲ་ཡུལ་དུ་བྱས་ཤིང་སྒྲའི་བྱས་པ་དང་མི་རྟག་པ་ལ་སོགས་པ་ཡུལ་དུ་མི་བྱེད་པ་དེ་ཙམ་གྱིས་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་པ་བྱས་ནས་གོ་དོན་དེ་དེ་ཙམ་ལ་བཞག་པ་ཡིན་ན། དེ་ནས་ཕྱི་རོལ་བྱེ་བྲག་པ་དང་གྲངས་ཅན་པ་དེ་དག་གིས་ཀྱང་སྒྲ་འཛིན་རྟོག་པ་གི་སྟེང་དུ་དེ་ནས་སེལ་འཇུག་གི་དོན་ལེགས་པར་གྲུབ་པ་ཐལ་འགྲོ་གི་འདུག་ཟེར་བ། འོ་ཡ། རིགས་པ་དེ་འདྲའི་ཡང་ཡོད་རེད་རེད་བ། ད་དེ་འདྲ་ཡིན་ཙང་དེ་ནས་རང་ཡུལ་ལ་ཆ་ཤས་སེལ་ནས་འཇུག་པ་ཟེར་དེ་གི་གོ་དོན་དེ་དེ་ཙམ་མ་ཡིན་པ། གོ་བ་རགས་པ་དེ་ཙམ་མ་ཡིན་པ། ཨ་ནི་ཅིག་དེ་ལས་ཀྱང་ཕར་གཏིང་ཟབ་རུ་ཟབ་རུ་འོ་དུ་བྱས་ནས་འགྲོ་དགོས་ཀྱི་རེད་བ། ད་དེ་ནས་དོགས་པ་གསུམ་པ་དེ་ལ། དེ་ནས་གཞུང་ཕལ་ཆེ་བའི་གི་ནང་ལོགས་ལ། རྟོག་མེད་ཀྱི་ཤེས་པ་དེ་དག་རང་ཡུལ་ལ་དངོས་དབང་གིས་འཇུག་པ་རེད་ཟེར་བ། དངོས་དབང་གིས་འཇུག་པའི་ཁྱབ་པ་ཡོད་རེད། ཏོག་ཙམ་བྱས་ནས་ལབ་དགོས་པ་རེད། དེ་ནས་རྟོག་པ་རྣམས་གཞན་སེལ་བའི་དབང་གིས་འཇུག་པའི་ཁྱབ་ཀྱི་རེད་ཟེར་བ། ད་དེ་འདྲ་བྱས་ནས་ལབ་འོང་དུས། ད་འདི་ལ་མཐའ་གཅིག་ཏུ་ཁྱབ་པ་མི་འདུག་བྱས་ནས། ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ད་ལྟ་རྣམ་འགྲེལ་མཐའ་དཔྱོད་ཀྱི་ནང་ལོགས་ལ། རྟོག་མེད་ཀྱི་ཤེས་པ་ཡིན་ན་རང་ཡུལ་ལ་དངོས་དབང་གིས་འཇུག་པའི་ཁྱབ་པ་ཡོད་ན། ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ཡང་རང་ཡུལ་ལ་དངོས་དབང་གིས་འཇུག་པ་ཐལ་འགྲོ་གི་འདུག་ཟེར། གལ་ཏེ་དངོས་དབང་གིས་འཇུག་པ་འདོད་ན། དེ་ནས་ཟླ་གཅིག་ཟླ་གཉིས་ཡིན་པ་ཐལ་གི་འདུག་ཟེར། རེད་བ། ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་དེ་དངོས་དབང་གིས་འཇུག་པ་ཡིན་ན། ཟླ་གཅིག་ཟླ་གཉིས་ཡིན་པ་ཐལ། དེ་ནས་དེ་འདྲ་བའི་དབང་ཤེས་དེ་ལ་ཟླ་གཅིག་ཟླ་གཉིས་སུ་སྣང་བ་གང་ཞིག་དེ་དངོས་དབང་གིས་འཇུག་པའི་ཕྱིར་བྱས་ནས་ཏོག་ཙམ་བྱས་ནས་ཐལ་བ་བཏང་ཡོད་རེད། ངོ་། ད་དེ་འདྲ་ཡིན་དུས་ང་ཚོས་རང་ཡུལ་ལ་དངོས་དབང་གིས་འཇུག་ཟེར་བ་དེ། གོ་དོན་དེ་ཨ་ནི། བློ་དེ་གང་སྣང་བ་ལྟར་དུ་ཨ་ནི། ཡུལ་དེ་གྲུབ་བྱས་ནས་དེའི་དབང་གིས་དེ་ནས་ཡུལ་དེ་ལ་འཇུག་པའི་གོ་དོན་རེད་འདུག་མི་འདུག་དེ་བལྟ་དགོས་པ་རེད། ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཁོང་གིས་གསུངས་པ་ལྟར་ན། དེ་ནས་ཟླ་གཅིག་ཟླ་གཉིས་སུ་སྣང་བའི་དབང་ཤེས་ལ་ཟླ་གཅིག་ཟླ་གཉིས་སུ་སྣང་བ་ནང་བཞིན་དུ། དེ་ནས་སྣང་བ་ལྟར་དུ་གྲུབ་བྱས་ནས་དབང་ཤེས་དེ་ཡུལ་ལ་འཇུག་པ་དེ་ལ་དངོས་དབང་གིས་འཇུག་པའི་གོ་དོན་འདྲ་བོ་ཅིག་བཞག་བཞག་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། དངོས་དབང་གིས་འཇུག་པ་ཟེར་བསྡད་དེ་དེ་ཙམ་རེད་མ་རེད། ད་ང་ཚོས་གཞུང་ཆེན་པོ་མང་པོ་ཅིག་གི་ནང་ལོགས་ལ་ སྤྱིར་བཏང་རྟོག་མེད་ཀྱི་ཤེས་པ་དེ་དངོས་དབང་གིས་འཇུག་པ་རེད་ཟེར་ཡག་གི་ཐ་སྙད་དེ་ག་པར་ཡིན་ན་ཡོད་རེད་བ། ཡོད་པ་ཡིན་ཙང་ད་གུས་པ་རང་གི་བསམ་ཚུལ་བྱས་པ་ཡིན་ན། དངོས་དབང་གིས་འཇུག་ཟེར་བསྡད་ཡ་དེ་སྣང་བ་ལྟར་དུ་ཨ་ནི་ཡུལ་ལ་འཁྲུལ་པའི་གི་དབང་གིས་འཇུག་དགོས་ཀྱི་མ་རེད་བསམ་བསྡད་ཀྱི་ཡོད་རེད་བ། དཔེར་ན་ཟླ་གཅིག་ཟླ་གཉིས་སུ་སྣང་བ་དབང་ཤེས་ལྟ་བུ་གཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི། ཟླ་གཅིག་དེ་ཁོ་རང་གི་དམིགས་རྐྱེན་ཆགས་ཀྱི་ཡོད་རེད་བ། དམིགས་རྐྱེན། བྱས་ཙང་ཟླ་གཅིག་དེ་ཁོ་རང་གི་ཨ་ནི། གཟུང་ཡུལ་ཆགས་ཀྱི་ཡོད་རེད་བ། གཟུང་ཡུལ་དེའི་དབང་གིས་ཨ་ནི་ཁོ་རང་ཡུལ་ལ་འཇུག་གི་ཡོད་རེད་བ། འཇུག་པ་ཡིན་ཙང་ཨ་ནི། གཟུང་ཡུལ་དང་དམིགས་རྐྱེན་དངོས་པོ་རང་མཚན་པ་དེའི་དབང་གིས་ཡུལ་ལ་འཇུག་པ་ཡིན་ཙང་ད་ག་རང་གི་དངོས་དབང་གིས་འཇུག་པ་ཟེར་བ། ལབ་བཞག་ན་འགྲིག་གི་རེད་མ་གཏོགས་སྣང་བ་ལྟར་དུ་ཨ་ནི་ཡུལ་སྟེང་ལ་གྲུབ་དགོས་པའི་གི་ངེས་པ་མི་འདུག་བསམ་གི་ཡོད་རེད་བ། འོ་དེ་གཅིག་ཡིན། དེ་ནས་ད་དོགས་པ་གཞན་པ་གཅིག་ལ། ང་ཚོ་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་གི་རྟགས་ག་འདྲ་འགོད་ཟེར་དེ་རེད་བ། ད་འདི་དོགས་པ་གཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་གི་རྟགས་ལ། མང་པོ་གཅིག་གིས་ག་རེ་བཀོད་ཀྱི་ཡོད་རེད་ཟེར་འོང་དུས། སྒྲ་ཆོས་ཅན་ཟེར་བ། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པས་ཟེར་ཞེས་པའི་རྟགས་ད་ག་རང་བཀོད་ཀྱི་ཡོད་རེད། ང་ཚོ་ཐར་ལམ་གསལ་བྱེད་ཀྱི་ས་བཅད་བཞག་སྟངས་བྱས་པ་ཡིན་ན། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་ཟེར་བ། གཞན་སེལ་ལ་འཇུག་པ་སྒྲུབ་ཟེར། ད་དེ་འདྲ་བྱས་ནས་ལབ་འོང་དུས། ད་དེའི་སྐབས་ནས་རྟགས་འདི་དངོས་སུ་བཀོད་བཞག་ཡོད་རེད། བཀོད་བཞག་པ་ཡིན་ཙང་མང་པོ་གཅིག་གིས་སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པའི་གི་ཐལ་འགྱུར་དེ་འཕངས་པའི་གི་རང་འཇུག་གི་རྟགས་འདི། ད་ག་རང་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་གི་རྟགས་རེད་བྱས་ནས་གསུང་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་། རྟགས་འདི་གི་ཚུལ་གསུམ་གྲུབ་པའི་གི་ཨ་ནི་སེལ་རྒོལ་ཡང་དག་དེ། སྒྲ་རྟོག་སེལ་བའི་ཡུལ་ཅན་དུ་གྲུབ་བསྡད་ཡོད་རེད་བ། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་འོང་དུས། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་ན་ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་པས་ཁྱབ་པ་དེ། གཞི་མཐུན་དཔེ་གི་སྟེང་དུ་ངེས་དགོས་ཀྱི་རེད་བ། གཞི་གཅིག་གི་སྟེང་དུ་ངེས་དགོས་ཀྱི་རེད་བ། ངེས་པ་ཡིན་ན་དཔེར་ན་གཞི་གཞན་དང་གཞན་བུམ་པ་ལ་སོགས་པ་སྟེང་དུ། ངེས་ཀྱི་ཡོད་རེད་བ། ངེས་པ་ཡིན་ཙང་། དཔེར་ན་བུམ་པ་ལ་འཇུག་པའི་གི་སྒྲ་རྟོག་སེལ་འཇུག་དེ་ངེས་པ་རེད་བ། ངེས་པ་ཡིན་ཙང་སྒྲ་རྟོག་སེལ་འཇུག་དེ་ངེས་པ་རེད་བ། ད་དེ་འདྲ་ཡིན་དུས། རྟགས་འདི། སྤྱིར་བཏང་གི་སྒྲ་རྟོག་སེལ་འཇུག་དེ་སྒྲུབ་པའི་གི། འོ། རྟགས་རེད་མི་འདུག་ཟེར་བ། ཏོག་ཙམ་ལབ་དགོས་ཡོད་རེད་ལ། དེ་ནས་སོ་སོའི་ངོས་ནས་ཀྱང་། སྒྲ་རྟོག་སེལ་འཇུག་དེ་སྒྲུབ་པའི་རྟགས་ལ་ད་ད་ག་རང་དགོས་ཀྱི་མི་འདུག་བསམ་གྱི་ཡོད་རེད་བ། ཨ་ཡ། ད་འོ་ན་དེ་འདྲ་བའི་གི་རྟགས་དེ་ག་རེ་རེད་ཟེར་འོང་དུས། གཞི། མཚན་གཞི་བྱེ་བྲག་པ། སྒྲ་ལྟ་བུ་གཅིག་གི་སྟེང་དུ། དེ་ནས། སྒྲ་ལ་འཇུག་པའི་གི། རྟོག་པ་སྒྲ་འཛིན་རྟོག་པ་དང་སྒྲ་ཞེས་བརྗོད་པའི་གི་སྒྲ་གཉིས་པོ། མདོར་ན་སྒྲ་ལ་འཇུག་པའི་གི་སྒྲ་རྟོག་སེལ་བའི་ཡུལ་ཅན་དུ་སྒྲུབ་པའི་གི་རྟགས་རེད་ཟེར་བ། སེལ་འཇུག་ཏུ་སྒྲུབ་པའི་རྟགས་རེད། རེད་མ་གཏོགས་སྤྱིར་བཏང་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་གི་རྟགས་ཡང་དག་རེད་མི་འདུག་ཟེར། འདིའི་འགོད་པ་སྐབས་སུ་བབ་པའི་རྒོལ་བ་ལ་སྒྲ་རྟོག་སེལ་འཇུག་ཏུ་རྟོགས་ཟིན་པ་ཅིག་དགོས་ཀྱི་འདུག་ཟེར་བ། ངོ་བོ་འདུག་ཟེར། ད་དེ་ནས་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་རྟགས་ལ་གང་དགོས་ཟེར་ལབ་པ་ཡིན་ན། ད་ང་ཚོ། དཔེར་ན་རེད་པ། སྒྲ་རྟོག་སེལ་འཇུག་ཏུ་མ་ངེས་པའི་གང་ཟག་གི་ངོར། དེ་ནས། སྒྲ་འཛིན་རྟོག་པ་དང་སྒྲ་ཞེས་བརྗོད་པའི་སྒྲ་གཉིས་པོ་དེ་ཆོས་ཅན་ཟེར་བ། རང་ཡུལ་ལ་ཆ་ཤས་སེལ་ནས་འཇུག་པ་ཡིན་ཏེ་ཟེར་བ། ཨ་ནི། སྒྲའི་སྟེང་གི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་པའི་ཆོས་མཐའ་དག་མི་སྣང་བའི་སྒོ་ནས་སྒྲ་ལ་འཇུག་པས་ཟེར་ལྟ་བུ་ལབ་པ་ཡིན་ན། ད་འདི་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་གི། དེ་ནས། ཐ་སྙད་འབའ་ཞིག་སྒྲུབ་པའི་གི། རྟགས་ཡང་དག་ལྟ་བུ་རེད་བསམ་བསྡད་ཀྱི་ཡོད་རེད་བ། འོ་དེ། ད་དེ་ནས། ཡང་བསྐྱར་སེལ་འཇུག་དང་སྒྲུབ་འཇུག་གི་སྐབས་འདི་ལ། དོགས་པ་ཆེ་ཤོས་གཅིག་ལ་ང་ཚོ། སེལ་འཇུག་དང་གང་ཟག་གི་གཞི་མཐུན་ཡོད་རེད་མ་རེད། ད་འདི་ཡང་རྩོད་གཞི་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་འདི་ལ་སྤྱིར་བཏང་གི་གཞུང་སོ་སོ་གི་ད་བཤད་ཚུལ་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ད་འདི་ག་འདྲ་རེད་ཟེར་ནས་ལབ་འོང་དུས། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ད་ལྟ་རྣམ་འགྲེལ་མཐའ་དཔྱོད་ཀྱི་ནང་ལོགས་ལ། ཨ་ནི། གང་ཟག་དང་སྒྲུབ་འཇུག་གི་གཞི་མཐུན་ཡོད་དེ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་སྒྲུབ་འཇུག་ཡིན་པའི་ཕྱིར་བྱས་ནས་གསུངས་པ་རེད། གང་ཟག་དང་སྒྲུབ་འཇུག་གི་གཞི་མཐུན་ཡོད་རེད་ཟེར་བ། མཚན་གཞི་ལ་ཡིད་ཀྱི་རྣམ་པར་ཤེས་པ་དེ་བཞག་དེ་ནས། གང་ཟག་དང་སེལ་འཇུག་གི་གཞི་མཐུན་མེད་དེ། སེལ་འཇུག་དང་བློ་ཡི་གཞི་མཐུན་ཡིན་ན་རྟོག་པ་ཡིན་དགོས་པའི་ཕྱིར། འོ་འདུག་སེ་བྱས་ནས་ཧ་ཅང་གི་ཁ་གསལ་བོ་བྱས་ནས་སེལ་འཇུག་དང་གང་ཟག་གི་གཞི་མཐུན་ཡོད་མ་རེད་ཟེར་བ། འདུག་སེ་བྱས་ནས་གསུངས་པ་རེད། ད་རྡོག་རྡོག་ག་རེ་རེད་ཟེར་འོང་དུས་གང་ཟག་ཡིན་ན་རྟོག་པ་མ་ཡིན་པས་ཁྱབ་ཀྱི་རེད་ཟེར་ནས། འོ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་པ་གིས་ཚིག་ཐག་ཆོད་པོའི་སྒོ་ནས་གསུངས་བཞག་ཡོད་རེད། ད་རེད་དེ་ཡིན་ན་ཡང་འདི་ལ་ང་ཚོ་དོགས་པ་མང་པོ་ཡོད་རེད། སོ་གཅིག་ནས། ད་དོགས་པ་ག་འདྲ་ཡོད་རེད་ཟེར་ནས་ལབ་འོང་དུས། སོ་སོའི་སྐྱེ་བོའི་གི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་པ་རེད་མ་རེད། སོ་སོའི་སྐྱེ་བོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་པ་མ་ཡིན་ན། སོ་སོའི་སྐྱེ་བོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་མེད་དོན་སྤྱི་གི་ཚུལ་དུ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། རེད་བ། དཔེར་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་མེད་རྟོགས་ཀྱི་རེད་བ། ཟང་ཟིང་དཔེར་ན་རིགས་ངེས་ཚོགས་ལམ་པ་དང་སྦྱོར་ལམ་པ་ལྟ་བུ་དེ་ཚོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ལ་སྦྱར་བ་ཡིན་ན་བདག་མེད་རྟོགས་ཀྱི་རེད་བ། རྟོགས་པ་ཡིན་ན་མངོན་སུམ་དུ་རྟོགས་པ་ཡོང་གི་མ་རེད་བ། ཐོབ་པ་ལ་མ་གཏོགས་ཡོང་མ་རེད་བ། མེད་པ་ཡིན་ཙང་བདག་མེད་དོན་སྤྱི་གི་ཚུལ་དུ་རྟོགས་ཀྱི་འདུག་བ། ཡིན་པ་ཡིན་ཙང་ད་ག་རང་དེ་ནས་དེ་འདྲ་བའི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་པ་ཆགས་ཀྱི་འདུག་བ་བྱས་ནས་དོགས་པ་སློང་གི་ཡོད་རེད། ད་དེ་འདྲ་བྱས་ནས་དོགས་པ་སློང་འོང་དུས། ད་འདི་ལ་བདག་མེད་དོན་སྤྱི་གི་ཚུལ་དུ་རྟོགས་ཀྱང་ཁོ་རང་རྟོག་པ་མ་ཡིན། རེད་བ། དཔེར་ན་ཅིག་བདག་མེད་འཛིན་པའི་གི་རྟོག་པ་ཟེར་ཡ་འདྲ་བོ། བདག་མེད་དོན་སྤྱི་གི་ཚུལ་དུ་རྟོགས་པའི་གི་རྟོག་པ་ཟེར་ཡ་འདྲ་བོ་དེ་འདྲས་མ་ཡིན་ཟེར་བ། གང་ཟག་དེའི་རྒྱུད་ཀྱི་བདག་མེད་རྟོགས་པའི་གི་རྟོག་པ་དེ་དག་གིས་བདག་མེད་རྟོགས་པ་ཡིན་ཙང་ཨ་ནི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་རྟོག་པ་རེད། དེའི་དབང་གིས་རྟོགས་གོ་ཆོད་པ་རེད་ཟེར་བ། ཡིན་ཙང་གང་ཟག་དེའི་རྟོག་པའི་དོན་སྤྱི་གི་ཚུལ་དུ་རྟོགས་པ་ཡིན་ཙང་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེས་ཀྱང་དོན་སྤྱི་གི་ཚུལ་དུ་རྟོགས་པ་རེད། དེ་རེད་མ་གཏོགས་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་ཨ་ནི་ག་རེ་རེད་ཟེར་ན་རྟོག་པ་ཡིན་པའི་གི་གནད་ཀྱིས་དོན་སྤྱི་བརྗོད་པའི་སྒོ་ནས་རྟོགས་པ་མ་རེད་བྱས་ནས་འགའ་ཤས་ཅིག་གིས་ཞིབ་ཆ་དེ་འདྲ་བྱས་ནས་སེལ་ཡོད་རེད་བ། རེད་དེ་ཡིན་ན་ཡང་དཀའ་ལས་ཁག་ཤོས་གཅིག་ལ། ད་འོ་ན་ཟང་ཟིང་འཕགས་པའི་གི་རྒྱུད་ཀྱི། དེ་ནས་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། ཨ་ནི། མངོན་སུམ་ཆགས་ཀྱི་མི་འདུག་བ་ཁྱོད་རང་ལྟར་ན། ད་ཁྱོད་རང་ལྟར་ན་བདག་མེད་མངོན་སུམ་དུ་རྟོགས་པ་ཡིན་ན་དེ་འདྲ་བའི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་མེད་མངོན་སུམ་དུ་རྟོགས་པ་ཡིན་ན། མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་མེད་ཀྱི་ཤེས་པ་ཆགས་དགོས་ཀྱི་མི་འདུག་བ། དཔེར་ན་ཟང་ཟིང་འཕགས་པའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། དེ་ནས། ཁྱོད་རང་ལྟར་ན་རྟོག་མེད་ཀྱི་ཤེས་པ་ཡིན་པའི་སྒྲུབ་བྱེད་གང་ཡང་མི་འདུག་བ་ཟེར་བ། དོགས་པ་དེ་ཡོང་གི་ཡོད་རེད། ད་འཕགས་པའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། རྟོག་མེད་ཀྱི་ཤེས་པ་མ་ཡིན་ལབ་པ་ཡིན་ན། སྤྱོད་འགྲེལ་གྱི་ང་རང་ཚོ་གཞུང་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད། མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་གང་ཟག་གི་མཚན་གཞིར་ཁས་ལེན་པའི་གི་དབུ་མ་རང་རྒྱུད་པ་དང་། དེ་ནས་མདོ་སྡེ་པ། ད་ག་ནང་བཞིན་དུ་སེམས་ཙམ་རྣམ་རྫུན་པ། འདི་ཚོའི་གི་ལུགས་ལ་འཕགས་པའི་གི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། དེ་ནས་ཟག་མེད་ཀྱི་ངོ་བོ་ཆགས་དགོས་ཀྱི་རེད་ཟེར་བ། ལྷག་པར་དུ་དཔེར་ན་ཟང་ཟིང་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་ཟག་མེད་ཀྱི་ངོ་བོ་ཆགས་དགོས་ཀྱི་རེད་ཟེར་ནས། ག་པར་གསུངས་ཡོད་རེད་ཟེར་འོང་དུས་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མུན་འབྱེད། ད་ག་ནང་བཞིན་དུ་ཕར་ཕྱིན་རྟོག་གེའི་སྣང་བ། འོ་དེ་ཚོ་ཆ་ཚང་གི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་པའི་གི་དེ་ནས་དབུ་མའི་སྤྱི་དོན་དང་ཕར་ཕྱིན་སྤྱི་དོན་འོ་དེ་གཉིས་ཀ་གི་ནང་ལོགས་ལ་ཡོད་རེད། བྱས་ཙང་ད་ཟང་ཟིང་མཐོང་ལམ་བར་ཆད་མེད་ལམ་ཐོབ་པ་དེའི་ཚེ། དེ་ནས་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ། ལམ་ཟག་མེད་ཀྱི་ངོ་བོར་གྱུར་ཟིན་པས། དེ་ནས་ང་ཚོ་ག་རེ་རེད་ཟེར་འོང་དུས་སྒོམ་སྤང་རྟོག་པའི་གི་ས་བོན་གྱི་བག་ཆགས་དེ་ཚོ་བསྒོ་བའི་གི་གཞིར་རུང་གི་མ་རེད། དེའི་ཆ་ནས་རང་རྒྱུད་པ་གི་ལུགས་ལ་དེའི་རྒྱུད་ལ་སྒོམ་སྤང་རྟོག་པའི་གི་ས་བོན་ཡོད་མ་རེད་ཟེར་བ། འདུག་སེ་བྱས་ནས་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་བའི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་མེད་ཀྱི་ཤེས་པའི་ངོ་བོ་ཆགས་པ་རེད། རེད་བ། འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ད་རྟོག་མེད་ཤེས་པའི་ངོ་བོ་ཆགས་པ་ཡིན་ན་ཆགས་སྟངས་ག་འདྲ་རེད། རེད་བ། ཨོ་དེ་རེད། ད་དེ་རྟོག་མེད་ཤེས་པའི་ངོ་བོ་ཆགས་པ་ཡིན་ན་སྔར་གྱི་སོ་སོའི་སྐྱེ་བོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། དེ་ནས་རྟོག་པ་མ་ཡིན་པའི་སྒྲུབ་བྱེད་གང་མི་འདུག་བ། ཡིན་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བསམ་བློ་གཏོང་ས་ཆེ་ཤོས་གཅིག་ལ་མང་པོ་གཅིག་གིས་ག་འདྲ་ལབ་ཀྱི་ཡོད་རེད། མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ། དེ་ནི་རྟོག་པ་རྟོག་མེད་གང་ཡང་མ་རེད་ཟེར་བ། རྟོག་པ་རྟོག་མེད་གང་ཡང་མ་རེད། དཔེར་ན། དེ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཡོང་མཁན་གྱི་དེ་ནི་ང་ཚོ་ཡེ་ཤེས་སྤྱི་ཙམ་པ་ཅིག་ཡོད་རེད་པ། ཡེ་ཤེས་ཐམས་ཅད་ལ་ཁྱབ་བསྡད་པའི་གི་ཡེ་ཤེས་སྤྱི་ཙམ་པ་ཅིག་ཡོད་རེད་པ། འདི་ནས་ཕྱི་མར་འགྲོ་མཁན་གྱི་ཡེ་ཤེས་སྤྱི་ཙམ་པ་ཅིག་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྟོག་པ་ཡེ་ཤེས་དང་རྟོག་མེད་ཡེ་ཤེས་ཐམས་ཅད་ལ་ཁྱབ་བསྡད་པའི་གི་གང་ཟག་གི་རྒྱུད་ཀྱི་ཡེ་ཤེས་སྤྱི་ཙམ་པ་ད་ག་རང་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་རེད། དེ་འདྲ་བ་དེ་ཁོ་རང་རང་ལྡོག་ནས་རྟོག་པ་དང་རྟོག་མེད་གང་ཡང་མ་རེད་ཟེར་མཁན་དེ་འདྲ་ཡོད་རེད། རེད་བ། ད་འདི་ལ་ང་ཚོ་རྩ་བའི་ཆ་ནས་བསམ་བློ་གཏོང་ས་ཅིག་ཡོད་རེད། རེད་དེ་ཡིན་ན་ཡང་དེ་ལྟར་ན་བྱང་སེམས་འཕགས་པའི་གི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ཟེར་འོང་དུས་ཡང་འཕགས་པའི་གི་རྒྱུད་ཀྱི་ཨ་ནི་ཡེ་ཤེས་སྤྱི་ཙམ་པ་ཅིག་ལ་ངོས་བཟུང་དགོས་ཀྱི་ཡོད་རེད་བ། རེད་བ། ཨོ་ག་རེ་རེད་ཟེར་འོང་དུས་འཕགས་པའི་གི་རྒྱུད་ལ་སྤྱིར་བཏང་རྟོག་པ་ཡང་ཡོད་རེད། རྟོག་མེད་ཡང་ཡོད་རེད། ད་དེ་ཐམས་ཅད་ལ་ཁྱབ་པའི་གི་ཡེ་ཤེས་རང་ལྡོག་ནས་རྟོག་པ་རྟོག་མེད་གང་ཡང་མ་ཡིན་པ་ཅིག་ཆགས་དགོས་རེད་བ། ཆགས་པ་ཡིན་ན་ཟག་མེད་ཀྱི་ངོ་བོར་གྱུར་ཟིན་པས་ཟེར་བསྡད་དེ་བསྡུས་གྲྭའི་གི་གཞུང་དེ་ད་ག་རང་ཤོར་འོང་དགོས་རེད། རེད་བ། ཨོ་ད་འདི་སྐོར་ལ་དེ་ནས་བཤད་སྟངས་གཞན་པ་གཅིག་ལ། ཡོངས་འཛིན་ཕོ་ཤོག་པ་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོའི་གི་ང་ཚོ་དེ་ནས་ཡོངས་འཛིན་བསྡུས་གྲྭ་གི་ནང་ལོགས་ལ། དེ་ནས་ག་རེ་གསུངས་ཡོད་རེད། སེལ་འཇུག་དེ་ལ་སེལ་འཇུག་གི་སྒྲ་དང་སེལ་འཇུག་གི་བློ་དང་། དེའི་སྐྱེས་བུ་དང་གསུམ་ལས། འོ་འདུག་སེ་བྱས་ནས་སེལ་འཇུག་གི་སྐྱེས་བུ་ཟེར་ཡ་གཅིག་བཞག་ཡོད་རེད། སེལ་འཇུག་གི་སྐྱེས་བུ་དེ་གི་མཚན་གཞི་བཞག་འོང་དུས་ཙམ་པ་ལ། ཨ་ནི། ཚུར་མཐོང་ལྟ་བུ་ཟེར་ནས་སོ་སོའི་སྐྱེ་བོ། ད་ག་རང་ཨ་ནི་སེལ་འཇུག་རེད་བྱས་ནས་ལབ་བཞག་པ་རེད། ད་དེ་འདྲ་ཡིན་དུས་ཁོང་གིས་ད་ལྟ་ཨ་ནི་གཞུང་གི་འགྲོ་སྟངས་ལྟར་ན་སོ་སོའི་སྐྱེ་བོ་དེ་སེལ་འཇུག་དང་། དེ་ནས་སངས་རྒྱས་འཕགས་པ་འདི་ཚོའི་གྲས་དེ་སྒྲུབ་འཇུག་རེད་བྱས་ནས་འོ་འདུག་སེ་བྱས་ནས་གསུང་གོ། འོ། དེ་འདྲའི་གོ་གསུང་སྟངས་མ་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ང་ཚོ་དེ་ནས་ཁོང་གིས་ད་ལྟ་རིགས་ལམ་བྱས་པ་འདི་གཞིར་བཟུང་བྱས་པ་ཡིན་ན། དེ་ནས་སྒྲུབ་འཇུག་དང་སེལ་འཇུག་གང་ལ་ཡང་ཤེས་པ་ཡིན་པས་མ་ཁྱབ་ཟེར་བ་དེ་བྱས་ནས་ལབ་དགོས་ཀྱི་ཡོད་རེད། འོ་དེ་རེད། ད་ག་འདྲ་རེད་ཟེར་འོང་དུས་ཁོང་ལྟར་ན་སངས་རྒྱས་འཕགས་པ་ཡིན་ཚར་ནས་བཟུང་སྟེ་སྒྲུབ་འཇུག་ཡིན་པས་ཁྱབ་བྱས་ནས་གསུངས་བཞག་ཡོད་རེད། ད་ལྟ་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་རྣམ་འགྲེལ་མཐའ་དཔྱོད་ཀྱི་ནང་ལོགས་ལ། དེ་ནས་སེལ་འཇུག་ལ་ང་ཚོ་སྒྲ་རྟོག་གཉིས་ཡོད་རེད་ཟེར་བ། དེ་རེད་མ་གཏོགས་སེལ་འཇུག་གི་སྐྱེས་བུ་ཟེར་ཡ་ཅིག་ཁྱོན་ནས་ཡོད་མ་རེད་གསུངས་པ་རེད། སྒྲུབ་འཇུག་དེ་ལ་མཐའ་གཅིག་ཏུ་ཤེས་པ་ཡིན་པས་ཁྱབ་བྱས་ནས་གསུངས་བཞག་འདུག་བ། ད་དེ་འདྲ་བྱས་ནས་ལབ་འོང་དུས། ང་ཚོ་ག་རེ་རེད། སྤྱིར་བཏང་སྒྲུབ་འཇུག་དང་གང་ཟག་གི་གཞི་མཐུན་ཡོད་རེད་དང་ཡོད་མ་རེད་ཟེར་ན། ཨ་ནི་གཞི་མཐུན་ཙམ་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དེ་བཞག་པ་རེད། རེད་བ། དེ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། ཁོང་གིས་སྒྲུབ་འཇུག་ཡིན་ན་ཤེས་པ་ཡིན་པས་ཁྱབ་ཟེར་ཡོང་དུས། ད་རྡོག་རྡོག་གང་ཟག་བཏགས་ཡོད་པ་ལ་སྒྲུབ་འཇུག་མ་ཡིན་པས་ཁྱབ་ཟེར་བསྡད་དེ་དཔེ་གསལ་པོ་བྱས་ནས། ཁྱབ་མཐའ་བབས་འོང་གི་འདུག་བ། ད་དེ་འདྲ་ཡིན་དུས་གང་ཟག་བཏགས་ཡོད་པ་ལ་སྒྲུབ་འཇུག་མ་ཡིན་པས་ཁྱབ་ཀྱི་ཡོད་ན། རེད་བ། དེ་ནས་ང་ཚོ་གང་ཟག་བཏགས་ཡོད་པའི་ངོ་བོ་བྱས་པའི་སངས་རྒྱས་འཕགས་པ། སངས་རྒྱས་འཕགས་པ་དེ་ལ་ཡང་ང་ཚོ་བཏགས་ཡོད་པ་དང་རྫས་ཡོད་པ་གཉིས་ཡོད་ཆོག་གི་རེད་བ། བྱས་ཙང་ད། གང་ཟག་བཏགས་ཡོད་པའི་ངོ་བོ་བྱས་པའི་སངས་རྒྱས་འཕགས་པ་དེ། སྒྲུབ་འཇུག་རེད་མ་རེད་ཟེར་ན་བླ་མ་རྗེ་བཙུན་པའི་གི་ཡིག་ཆ་ལྟར་ན་མ་རེད་ཟེར་འགྲོ་ཡ་དེ་ འོ་གསལ་པོ་རེད་འདུག་བ། འོ་དེ་རེད། ད་ད་ལྟ་ཡོངས་འཛིན་བསྡུས་གྲྭ་དང་བསྡུས་ཚུལ་གྱི་སྐབས་ལ། ཨ་ནི་སངས་རྒྱས་འཕགས་པ་ཆོས་ཅན། མཚན་ཉིད་དེ་དང་མཚོན་བྱ་དེའི་ཕྱིར། མ་གྲུབ་ན་དེ་ཆོས་ཅན། དེ་དང་སྒྲུབ་འཇུག་གི་སྐྱེས་བུ་ཡིན་པའི་ཕྱིར་ཏེ། ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ། བྱས་ཙང་དེ་རེད། སངས་རྒྱས་འཕགས་པ་ཡིན་ཚར་ནས་བཟུང་སྟེ་སྒྲུབ་འཇུག་ཡིན་པས་ཁྱབ་ཀྱི་རེད་ཟེར་བ། འདུག་སེ་བྱས་ནས་གསལ་པོ་གསུངས་པ་རེད། འོ་དེ་མ་འདྲ་བ་གཅིག་རེད་བཤད་སྟངས། ད་དེ་ནས་ཀུན་གཞི་གི་སྐབས་ལ་ང་རང་ཚོ་ཀུན་གཞི་རྣམ་པར་ཤེས་པ་དེ། དེ་ནས་རྟོག་པ་ཁས་ལེན་དང་མི་ལེན་གྱི་སྐོར་ལ་ཡང་རྙོག་དྲ་ཚ་པོ་དཔེ་རེད། ད་འདི་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ནས་ལབ་འོང་དུས། སྤྱིར་བཏང་གི་ཆ་ནས་ང་ཚོ་དེ། ད་གཞུང་ལུགས་ཁག་ལ་ང་ཚོ་དེ་ཁས་ལེན་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་རེད་བ། ད་གཙོ་བོ་ཁ་ཤས་ཀྱིས་དོགས་སློང་གི་ཚུལ་དུ་སྨོས་པ་ཡིན་ན། ད་ལྟ་མཁས་གྲུབ་རིན་པོ་ཆེའི་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ། དེ་ནས་ག་འདྲ་གསུངས་བཞག་འདུག་ཟེར་འོང་དུས། ལས་ཟད་པའི་སྐད་ཅིག་གཉིས་པར་འགགས་ཟིན་པའི་སྔ་ལོགས། ལས་འགགས་པ་ལ་སྔོན་དུ་སོང་བའི་ཚེ། ལས་དེ་མ་འོངས་པ་ན་འབྲས་བུ་འབྱིན་པའི་གི་ནུས་པ་བཞག་པར་བྱ་བའི་ཕྱིར་དུ་ནུས་པ་དེ་ཉིད་གང་ལ་བཞག་པའི་གཞིར། སེམས་ཙམ་པ་རྣམས་ཀུན་གཞི་རྣམ་པར་ཤེས་པ་རྟོགས་པར་བྱེད་ལ། འོ་དེ་འདྲ་བྱས་ནས་གསུངས་པ་རེད། ད་དེ་འདྲ་ཡིན་དུས། ང་ཚོ་ལས་འབྲས་ཀྱི་རྟེན་དུ་གྱུར་པའི་གཞི་དེ་ལ་ག་རེ་བཞག་གི་རེད། སེམས་ཙམ་པ་རྣམས་ཀྱིས་ཀུན་གཞི་རྣམ་པར་ཤེས་པ་བཞག་གི་རེད། ཀུན་གཞི་རྣམ་པར་ཤེས་པ་དེ་རྟོགས་རྟོགས་མིན་གཉིས་ཀྱི་ནང་ནས་གང་རེད་ཟེར་འོང་དུས། སེམས་ཙམ་པ་རྣམས་ཀུན་གཞི་རྣམ་པར་ཤེས་པ་རྟོགས་པར་བྱེད་ལ་ཟེར་དུས། རྟོགས་པ་རེད་ཅེས་ཁས་ལེན་གྱི་རེད་བྱས་ནས་མཁས་གྲུབ་རིན་པོ་ཆེ་གིས་འོ་སྟོང་ཐུན་གྱི་ནང་ལོགས་ལ་དེ་འདྲ་བྱས་ནས་ཁ་གསལ་པོ་བྱས་ནས་རྟོགས་པ་ཡིན་པ་བཤད་བཞག་འདུག་རེད་བ། འདི་རེད། ད་དེ་ནས་དྲང་ངེས་ཀྱི་ད་ལྟ་ཟིན་བྲིས། གསེར་ཞུན་དྲང་ངེས་ཀྱི་ནང་ལོགས་ལ་ཡང་ད་ག་རང་ཀུན་གཞི་རྣམ་པར་ཤེས་པ་དེ་རྟོགས་པ་རེད་བྱས་ནས་གསུངས་བཞག་ཡོད་རེད། འོ་ད་འདི་དེ་ནས་ཀུན་གཞི་རྟོགས་པར་ཁས་ལེན་པའི་གི་སོགས་འོ་དེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མཁས་གྲུབ་རིན་པོ་ཆེ་གི་གསུང་ཟིན་གཞན་གཅིག་ལ་ང་ཚོ་ཚད་མ་སྡེ་བདུན་གྱི་ཡིད་ཀྱི་མུན་སེལ་གྱི་ནང་ལོགས་ལ། ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་ཅི་ཡོད་ཅེ་ན། རེད་བ། ད་སྤྱིར་བཏང་འདི་ང་ཚོ་ག་རེ་རེད། དེ་ནས་མགོ་སྙོམས་བཤད་པའི་གི་སྐབས་ལ། དེ་ནས་ཀུན་གཞི་ཁས་མི་ལེན་པ་དག་གི་མགོ་སྙོམས་བཤད་པའི་གི་སྐབས་དེ་ན། འོ་འདི་འདྲ་ཅིག་གསུངས་བཞག་ཡོད་རེད། ཀུན་གཞི་ཁས་མི་ལེན་པའི་རྒྱུ་མཚན་ཅི་ཡོད་ཅེ་ན། ཀུན་གཞི་ཁས་ལེན་ན་ཀུན་གཞི་རྣམ་ཤེས་རྟོགས་པར་ཁས་ལེན་པའི་ཐབས་མེད་དེ། སྟོང་ཉིད་ཅིག་ཅར་འཇུག་པ་མེད་ཅེས་པའི་གྲུབ་པའི་མཐའ་དང་འགལ་བར་འགྱུར་བའི་ཕྱིར། རེད་བ། འོ་དེ་འདྲ་གཅིག་བྱས་རེད་བ། དེ་ནས་ད་གལ་སྲིད་ཁས་བླངས་པ་ཡིན་ན་རྟོག་མེད་དུ་ཁས་ལེན་པ་ལས་ཐབས་མི་འདུག་རྟོག་མེད་དུ་ཁས་ལེན་དགོས་ལ། དེ་ལྟ་ན་རྟོག་མེད་ལོག་ཤེས་ཡིན་པ་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་ལ་ལོག་ཤེས་རྒྱུན་ཆགས་སུ་འབྱུང་བ་ཐལ་འགྲོ་གི་འདུག་རེད་བ། ད་གལ་སྲིད་མངོན་སུམ་ཡིན་ཟེར་ལབ་པ་ཡིན་ན། དེ་ནས་ཚུར་མཐོང་མངོན་སུམ་གྱི་དམིགས་པ་རིས་སུ་ཆད་པ་དང་རྣམ་པ་ཤིན་ཏུ་གསལ་བར་འཇུག་པ་སོགས་ཀྱི་རང་གི་གྲུབ་པའི་གི་མཐའ་སྨྲ་བ་དེ་ཚོ་དང་འགལ་འགྲོ་གི་འདུག་ག་རེ་རེད་ཟེར་འོང་དུས་ཀུན་གཞིའི་རྣམ་ཤེས་དེ་ནི་དམིགས་པ་རིས་སུ་མ་ཆད་པ། དེ་ནས་རིས་སུ་མ་ཆད་པ་དེ་དང་གཅིག་ད་ག་ནང་བཞིན་དུ་རྣམ་པ་ཤིན་ཏུ་མི་གསལ་བ་ཐ་ན་ཡེ་ཤེས་རྟོག་པ་ལས་ཀྱང་མི་གསལ་བ་ཅིག་ཁས་ལེན་དགོས་རེད། འདོད་དགོས་པའི་ཕྱིར་རོ། ད་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད། ད་འདི་གི་ཚིག་ཟིན་གཞི་བཟུང་བྱས་ནས་བལྟས་པ་ཡིན་ན། ཀུན་གཞི་ཁས་ལེན་ཟིན་ཆད་ཀུན་གཞི་རྣམ་ཤེས་དེ་ནས་རྟོག་པར་ཁས་ལེན་པའི་ཐབས་ཡོད་མ་རེད། ཀུན་གཞི་ཁས་ལེན་ན་ཀུན་གཞི་རྣམ་ཤེས་རྟོག་པར་ཁས་ལེན་པའི་ཐབས་མེད་དེ་ཟེར་འོང་དུས། ཀུན་གཞི་ཁས་ལེན་པ་དེ་དག་གི་ལྟར་ན་ཡང་ཀུན་གཞི་རྣམ་ཤེས་རྟོག་པར་ཁས་ལེན་པ་འོ་མེད་པའི་གི་བཟོ་ལྟ་འདྲ་བོ་ཅིག་གསུང་གི་ཡོད་རེད་བ། ད་སྡེ་བདུན་རྒྱན་གྱི་གཞུང་གོང་འོག་བསྒྲིགས་པ་ཡིན་ན། ཀུན་གཞི་ཁས་ལེན་ན་ཡང་རྟོག་རྟོག་མེད། ཨ་ནི་གང་དུ་ཡང་ཁས་མི་ལེན་པའི་མདོར་ན་རྟོག་རྟོག་མེད་ལས་གཞན་པའི་གི་ཀུན་གཞི་ཟེར་བསྡད་ཡ་ཅིག་རེད་བ། རྟོག་པ་དང་རྟོག་མེད་གང་ཡང་མ་ཡིན་པའི་ཀུན་གཞི་ཅིག་ཁས་ལེན་གྱི་འདུག་བསམ་བསམ་ཅིག་ཀུན་གཞི་ཁས་ལེན་ན་ཡང་དེ་འདྲ་ཅིག་བབས་ཡོང་གི་འདུག་བསམ་བསམ་ཅིག་ཡོང་གི་འདུག་བ། གཅིག་དེ་རེད། ག་འདྲ་རེད་ཟེར་འོང་དུས་ང་ཚོ་དེ། རྟོག་མེད་ཀྱི་ཤེས་པ་ལ་ང་ཚོ་དེ་རང་ཡུལ་གསལ་བར་སྣང་དགོས་ཀྱི་ཡོད་རེད། ཚད་མ་རྣམ་འགྲེལ་གྱི་སྐབས་སུ་གསལ་བར་སྣང་བ་ཅན་བློ་གང་དེ་ནི་དེ་ལ་རྟོག་མེད་འདོད་ཅེས་ནས་གསུངས་པ་རེད་བ། ཡིན་པ་ཡིན་ཙང་། ཀུན་གཞི་དེ་ཡེ་ཤེས་རྟོག་པ་ལས་ཀྱང་ཆེས་ཤིན་ཏུ་མི་གསལ་བ་རེད་ཅེས་ནས་གསུངས་པ་རེད་བ། ད་དེ་ད་ག་རང་ང་ཚོ་ཀུན་གཞི་རྩ་བའི་གི་སྐབས་སུ་ཡང་། དེ་ནས་རྗེ་རིན་པོ་ཆེས་རྣམ་པར་རིག་པ་མི་རིག་པ་ཟེར་དེ་དེ་བྱས་རེད་བ། ད་དེའི་ཐད་ཀྱི་འགྲེལ་པ་འདི་ཚོའི་གི་ནང་ལོགས་ལ་ཡང་ཀུན་གཞི་གི་རྣམ་པ་ཆེས་ཤིན་ཏུ་མི་གསལ་བ་རེད་ཟེར་ནས་འོ་ཡོད་རེད་བ། ད་དེ་འདྲ་ཡིན་ཙང་ཀུན་གཞི་རྣམ་པར་ཤེས་པ་དེ་རྟོག་པ་དང་རྟོག་མེད་གང་ཡང་མ་ཡིན་པའི་གི་ཚོགས་གཅིག་རེད་བ། སྡེ་བདུན་རྒྱན་གྱི་སྐབས་ལ་གསུངས་བཞག་འདུག་ཟེར་བ། དེ་འདྲ་གཅིག་རེད། དེ་ནས་ང་ཚོ་ག་རེ་རེད། ལྷག་པར་དུ་ཀུན་གཞི་རྣམ་པར་ཤེས་པ་དེ་ཉིད་རྟོག་པར་ཁས་བླངས་པ་ཡིན་ན། ཨ་ནི། ང་ཚོ་ག་རེ་རེད། ཐེག་བསྡུས་དང་ད་ག་ནང་བཞིན་དུ། དེ་ནས་ཀུན་གཞི་རྩ་བ་དང་འདི་ཚོའི་འགྲེལ་གང་ག་ལོག་དང་མཐུན་གྱི་མི་འདུག་བསམ་བསམ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ད་ག་འདྲ་རེད་ཟེར་ཡོང་དུས་ང་ཚོ་ཀུན་གཞི་རྩ་བ་གི་ནང་ལོགས་ལ། དེ་ནས་དབང་དོན་ལས་གཞན་དྲུག་པའི་ཡུལ་ཀུན་གཞི་ཡུལ་དུ་མི་འགྱུར་ཏེ། དྲུག་པ་རྟག་པའི་ཡུལ་ཅན་ཕྱིར། ཀུན་གཞི་སྐྲ་འཛིན་གྱིས་དབེན་ཕྱིར་ཟེར་དེ་ཡག་གི་རྒྱུ་མཚན་གཅིག་བཀོད་པ་རེད་བ། བྱས་ཙང་ཀུན་གཞི་སྐྲ་འཛིན་གྱིས་དབེན་ཕྱིར་ཟེར་ནས་ལབ་འོང་དུས་ཙམ་པ་ལ་ཀུན་གཞི་རྣམ་པར་ཤེས་པ་རྟོག་པ་མ་རེད་ཟེར་ནས་དོན་གྱིས་ལབ་བཞག་པ་རེད་བ། ང་ཚོ་སྐྲ་འཛིན་ཟེར་དེ་ཡག་དེ་ག་རེ་རེད། རྣམ་པར་རྟོག་པ་ལ་ཟེར་དགོས་ཀྱི་རེད་བ། ཨེ་རེད། ད་དེ་ཡང་ང་ཚོ་དེ་ཐེག་བསྡུས་ཀྱི་བཤད་སྦྱར་གྱི་ནང་ལོགས་ལ། དེ་ཁོ་ནའི་གི་དོན་ལ་སྐྲ་བར་འཛིན་པ་ཞེས་བྱ་བ་ལ་སོགས་པ་ནི་གལ་ཏེ་དེ་ཁོ་ནའི་དོན་ལ་རྣམ་པར་མི་རྟོག་པ་སྐྲ་བར་འཛིན་པ་འབྱུང་བ་གང་ཡིན་པ་དེ་ནི་རྣམ་པར་མི་རྟོག་པ་ཡིན་ན། རྣམ་པར་མི་རྟོག་པ་ཉིད་དུ་མི་འགྲུབ་སྟེ། སྐྲ་བར་འཛིན་པ་ཉིད་རྣམ་པར་རྟོག་པ་ཡིན་པའི་ཕྱིར་རོ་ཟེར་ནས་གསུངས་བཞག་རེད། དེ་འདྲ་ཡིན་ཙང་སྐྲ་བར་འཛིན་པ་ཟེར་དེ་དེ་རྣམ་པར་རྟོག་པ་ལ་གོ་དགོས་ཀྱི་རེད་ཟེར་བ། ད་དེ་འདྲ་བྱས་ནས་ལབ་འོང་དུས་ང་ཚོ་ཀུན་གཞི་དེ་སྐྲ་བར་འཛིན་པ་དང་བྲལ་གྱི་རེད་ཟེར་འོང་དུས་རྟོག་བྲལ་རེད་བྱས་ནས་གསལ་པོ་བྱས་ནས་གསུང་གི་འདུག་བ། འོ་གཅིག་དེ་རེད། ད་དུང་དེ་ཙམ་དུ་མ་ཟད་ཀུན་གཞིའི་རྣམ་པར་ཤེས་པ་དེ་རྟོག་པ་ཡིན་པ་ཡིན་ན། དཔེར་ན་གཟུགས་མེད་གང་ཟག་གི་རྒྱུད་ཀྱི་ཀུན་གཞིའི་རྣམ་པར་ཤེས་པ་ལ་ཡང་། དེ་ནས་འོག་མིན་གྱི་ཆོས། ཨ་ནི་ང་ཚོ་གཟུགས་སྒྲ་ལ་སོགས་པ་དེ་མི་སྣང་བའི་གི་གནས་ཡོད་མ་རེད་བ། ཁོ་ག་རེ་རེད། སྤྱིར་བཏང་མི་སྣང་ཡ་དེ་ཀུན་གཞིའི་རྣམ་པར་ཤེས་པ་ལ་སྣང་བ་ལ། དབང་ཤེས་ལ་ལྟོས་དགོས་ཀྱི་རེད་ཟེར་ནས་དེ་གསུང་གི་ཡོད་རེད་བ། ད་ཁོ་རྟོག་པ་ཡིན་ན་ཁོ་ལ་སྣང་བ་ལ་དབང་ཤེས་ལ་ལྟོས་དགོས་ཡ་ཞིག་གང་ཡང་ཡོད་མ་རེད་བ། མེད་པ་ཡིན་ཙང་འོག་མིན་གྱི་ཆོས་ལ་སོགས་པ་མི་སྣང་དགོས་པའི་གི་གནད་འགག་འདྲ་བོ་དེ་མེད་པ་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་ཙང་ཀུན་གཞིའི་རྣམ་པར་ཤེས་པ་རྟོག་པར་ཁས་ལེན་པ་དེ་འཐད་ས་མ་རེད་ཟེར་བ། འོ་དེ་འདྲ་གཅིག་རེད། ད་དེ་འདྲ་ཡིན་དུས། ང་ཚོ་གང་ཟག་དང་སེལ་འཇུག་གི་གཞི་མཐུན་བཞག་མཁན་རིགས་གཅིག་གིས་ཀུན་གཞིའི་རྣམ་པར་ཤེས་པ་བཞག་གི་འདུག་དེ་ནས་འདི་སོགས་ཀྱི་ཁུངས་དང་བཅས་ཏེ་གཅིག་ལབ་ཡོད་རེད་བ། ཡིན་ན་ཡང་ཀུན་གཞིའི་རྣམ་པར་ཤེས་པ་དེ་རྟོག་པར་བཞེད་པ་དེ་ད་ཏག་ཏག་ང་ཚོ་རྒྱ་གཞུང་དེ་སོགས་དང་སྦྲགས་ཀུན་གཞི་དང་སྦྲགས་དེ་འདྲ་བྱས་ནས་ཕར་ལབ་ཡོང་ན། དེ་ནས་འཐད་ས་མ་རེད་ཟེར་བ། འོ་དེ་འདྲ་གཅིག་རེད་ཤག་ད་གང་ཟག་དང་སེལ་འཇུག་གི་གཞི་མཐུན་དེ་ལ་སོ་སོའི་སྐྱེ་བོ་ཁོ་རང་བཞག་མཁན་གྱི་རིགས་གཅིག་འདུག་བ། དེ་གཅིག་བྱས་རེད་བ། དེ་ནས་སོ་སོའི་སྐྱེ་བོའི་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་དེ་བཞག་མཁན་གྱི་རིགས་གཅིག་འདུག་བ། ད་ཚང་མ་གོང་དུ་ཞུས་ཡིན་པ་དེ་ཚོའི་སྐོར་གྱི་དོགས་གཅོད་དེ། འོ་ད་དེ་འདྲ་ཡིན་དེ་གོ། ད་དེ་ནས་ས་བཅད་གསུམ་པ་འཕྲོས་དོན་རྫས་གཅིག་དང་ཐ་དད་ཀྱི་སྐོར་དེ། འོ་ཉུང་བསྡུས་ཅིག་ཞུ་གི་ཡིན། ད་འདི་ཞུ་དགོས་ཡག་གི་གནད་འགག་དེ་ག་རེ་ཆགས་བསྡད་ཡོད་རེད། ད་ང་ཚོ་སྒྲུབ་འཇུག་ཟེར་ཡོང་དུས་ཙམ་པ་ལ། ཨ་ནི། རང་ཡུལ་ལ་ཆ་ཤས་མ་ཟད་པ་འཇོག་དགོས་ཀྱི་རེད་ཟེར་བ། དེ་ཟེར་གྱི་ཡོད་རེད། ད་དེ་འདྲ་བྱས་ནས་ལབ་འོང་དུས། དཔེར་ན། བུམ་འཛིན་མིག་ཤེས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་བུམ་པ་ལ་འཇུག་པ་དེའི་ཚེ། བུམ་པ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་པའི་གི་ཆོས་མཐའ་དག་ལ་འཇོག་དགོས་ཀྱི་རེད་ཟེར་བ། འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་རྫས་གཅིག་དང་ཐ་དད་ཟེར་བསྡད་དེ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་དང་ཐ་དད་ཟེར་བསྡད་དེ་དང་། ད་ག་ནང་བཞིན་དུ་ང་ཚོ་ཨ་ནི་གྲུབ་བདེ་རྫས་གཅིག་ཟེར་དུས་ཚོད་ཀྱི་གནད་འགག་དེ་སྐབས་འདི་ལ་ཧ་ཅང་གི་ང་ཚོ་རྩོད་གཞི་ཆེན་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་འདི་སྐབས་ནས་མཁས་པ་ཁ་ཤས་ཅིག་གིས་ག་འདྲ་ཟེར་གྱི་ཡོད་རེད། དཔེར་ན། བུམ་པའི་མཆུ་འཛིན་པའི་གི་མངོན་སུམ་ཆོས་ཅན་ཟེར་བ། ཁྱོད་ཀྱིས་བུམ་པའི་ཞབས་བཟུང་བར་ཐལ། བུམ་པ་བཟུང་བ་གང་ཞིག་དེ་ཉིད་ནི་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། རེད་བ། ཡང་ན་རྫས་གཅིག་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། དེ་འདྲ་གི་རྟགས་བཀོད་དགོས་རེད་བ། ད་འདི་ལ་ཏན་ཏན་ཁྱབ་པ་ཡོད་མ་རེད། ང་ཚོ་དེ་ནས་དེ་ཚེ་དངོས་པོ་གང་ཚེ་དངོས་པོ་མཐོང་བ་ཡིས། ཡོན་ཏན་མཐའ་དག་མཐོང་བ་ཉིད་ཟེར་བསྡད་དེ། མངོན་སུམ་དེས་འདུས་བྱས་ཀྱི་ཆོས་གཅིག་མཐོང་བ་ན། དེའི་སྟེང་གི་ཡོན་ཏན་མཐའ་དག་མཐོང་ཟེར་བསྡད་དེ། རྫས་གཅིག་པ་ཙམ་དང་གྲུབ་བདེ་རྫས་གཅིག་པ་ཙམ་ལ་ཁྱོན་ནས་བཞག་གི་ཡོད་མ་རེད། ད་འདི་ག་འདྲ་བཞག་གི་ཡོད་རེད་ཟེར་འོང་དུས། ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་པ་ལ་བཞག་གི་ཡོད་རེད། ད་ང་ཚོ་ཐ་སྙད་འདོམས་བདེ་པོ་བཟོས་ན། རྒྱལ་ཚབ་རིན་པོ་ཆེའི་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། ཡུལ་དང་དུས་དང་གོ་ས་གནོན་པའི་ནུས་པ་ཡོད་ན་ཁྱབ་ཆེ་ཆུང་མེད་པ་ལ་གོ་ཟེར་ནས། འོ་དེ་འདྲ་ཅིག་ལ་བཞག་ཡོད་རེད། རེད་བ། འོ་ད་དེ་གཉིས་གནད་གཅིག་པ་རེད། ད་དེ་འདྲ་བྱས་ནས་ལབ་འོང་དུས། སྤྱིར་བཏང་ང་ཚོ་རྫས་གཅིག་པ་གི་དོན་ག་རེ་རེད་ཟེར་བ། ད་ནི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་པ་གི་དོན་ག་རེ་རེད། ད་འདི་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། ད་རྫས་གཅིག་གི་དོན་དེ་ལ། རྗེ་རིན་པོ་ཆེ་གི་ད་ལྟ་དོན་གཉེར་ཡིད་ཀྱི་མུན་སེལ་གྱི་ནང་ལོགས་ལ། དེ་ནས་མངོན་སུམ་ལ་སྣང་བ་གང་ཞིག་ཨ་ནི་ཐ་དད་དུ་མི་སྣང་བ་ཟེར་བ་དེ་རྫས་གཅིག་གི་དོན་ལ་བཞག་ཡོད་རེད། དེ་ནས་རྫས་ཐ་དད་ཀྱི་མཚན་ཉིད་བཞག་འོང་དུས་མངོན་སུམ་ལ་ཐ་དད་དུ་སྣང་བ་ཟེར་ནས་འོ་དེ་བྱས་ནས་བཞག་ཡོད་རེད། བྱས་ཙང་། ད་ང་ཚོས་མངོན་སུམ་ལ་སྣང་བ་གང་ཞིག་ཐ་དད་དུ་མི་སྣང་བ། ཐ་དད་དུ་སྣང་བ་ཟེར་བ། ད་དེ་འདྲའི་བྱས་ནས་ལབ་འོང་དུས་ཙམ་པ་ལ། ད་ང་ཚོས་ཚིག་ཟིན་ཇི་མ་ཇི་བཞིན་བཟུང་བ་ཡིན་ན། ད་འདི་ལ་ང་ཚོ་ཚིག་སྐྱོན་མང་པོ་ཅིག་སླེབས་འོང་གི་རེད་བ། ཚིག་སྐྱོན་ག་འདྲ་བྱས་ནས་སླེབས་འོང་གི་རེད་ཟེར་ནས་ལབ་འོང་དུས། དཔེར་ན་བུམ་པ་དང་བུམ་པའི་མི་རྟག་པ་གཉིས་པོ་དེ། དེ་ནས་སངས་རྒྱས་ཀྱི་ཡེ་ཤེས་ལ་ཐ་དད་དུ་སྣང་གི་རེད་བ། ཐ་དད་དུ་དངོས་སུ་རྟོགས་ཀྱི་ཡོད་རེད་བ། ཐ་དད་ཡིན་པར་དངོས་སུ་རྟོགས་ཀྱི་རེད་བ། ཐ་དད་ཡིན་པར་སྣང་གི་རེད་བ། ཐ་དད་དུ་སྣང་གི་རེད་བ། ཡིན་ན་རྫས་ཐ་དད་དུ་ཐལ་ཟེར་ཡ་འདྲ་བོ་རེད་བ། གཅིག་བྱས། དེ་ནས་ད་ག་རེ་རེད། ད་ཡང་འདི་མངོན་སུམ་དེ་ལ། དཔེར་ན་མངོན་སུམ་གཅིག་བཞག་མངོན་སུམ་མ་འདྲ་བ་གཉིས་བཞག་ཟེར་བ་དེ་དོགས་པ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་རྣམ་འགྲེལ་རྩ་བའི་གི་ནང་ལོགས་ལ། སྣང་བ་ཐ་དད་ཅིང་སྟོན་པའི་འཇུག་སེམས་ཐ་དད་ཉིད་ཕྱིར་རོ་ཟེར་ཡ་གི་ཚིག་ཅིག་ཡོད་རེད་བ། ལེའུ་2་པའི་གི་སྐབས་ལ། སྐབས་འདི་ནི་ཐར་ལམ་གསལ་བྱེད་ཀྱི་མར་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ། འཇུག་སེམས་རྫས་ཐ་དད་པ་ཉིད་ཡིན་པའི་ཕྱིར། དེ་ལྟར་བློ་མ་འཁྲུལ་བ་ལ་སྣང་བ་ཐ་དད་པ་ཅན་དུ་རྟོགས་པའི་ཕྱིར་ཟེར་ལབ་རེད། དེའི་སྒྲུབ་བྱེད་བཀོད་ཡོང་དུས་རྟོགས་པའི་ཕྱིར་ཏེ། འབྱུང་བ་རེག་བྱའི་རྣམ་པ་ཅན་དང་ཚོར་བ་སེམས་པའི་རྣམ་པ་ཅན་ལ་སོགས་པ་སྣང་བའི་ཕྱིར་རོ། འོ་དེ་བྱས་ནས་ལབ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འབྱུང་བ་དེ་ལུས་ཤེས་ཀྱི་ཕ་གིར་སྣང་གི་འདུག་ཟེར་བ། ཚོར་བ་དེ་རང་རིག་གི་སྣང་གི་འདུག་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ཁོང་གཉིས་བློ་མ་འཁྲུལ་བ་ལ་སྣང་བ་ཐ་དད་དུ་འབྱུང་གི་འདུག་དེ་འདྲ་ཡིན་ཙང་རྫས་ཐ་དད་རེད། མངོན་སུམ་དེ་ལ་མངོན་སུམ་སོ་སོ་བ་བཞག་བཞག་པ་རེད། མངོན་སུམ་སོ་སོ་བ། ད་དེ་འདྲ་ཡིན་པ་ཡིན་ན་ང་རང་ཚོ་དོགས་པ་ག་རེ་སླེབས་ཀྱི་ཡོད་རེད། དཔེར་ན། བུམ་པ་དང་བུམ་པའི་རེག་བྱ་གཉིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བུམ་པ་དེ་མིག་ཤེས་ཀྱིས་སྣང་གི་ཡོད་རེད། ལུས་ཤེས་ཀྱིས་སྣང་གི་ཡོད་མ་རེད། བུམ་པའི་རེག་བྱ་དེ་ལུས་ཤེས་ཀྱིས་སྣང་གི་ཡོད་རེད། མིག་ཤེས་ཀྱིས་སྣང་གི་ཡོད་མ་རེད། བྱས་ཙང་མངོན་སུམ་སོ་སོ་བ་གཉིས་ཀྱི་སྣང་ཚུལ་སོ་སོ་བ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ཙང་དེ་གཉིས་ཆོས་ཅན་ཟེར་བ། རྫས་ཐ་དད་པ་ཡིན་པར་ཐལ་ཟེར་ནས་ལབ་ན། ད་ད་གིན་གྱི་དེ་ནས་མངོན་སུམ་ལ་སྣང་ཚུལ་སོ་སོ་འབྱུང་བ་དེ་རེད་འདུག་བ་ཟེར་བ། འོ་དེ་དོགས་པ་དེ་ཡོང་གི་ཡོད་རེད། ད་འདི་ལ་འགའ་ཤས་ཅིག་གིས་བུམ་པ་ལུས་ཤེས་ཀྱི་མྱོང་ས་རེད་ཟེར་བ། ཨ་ནི་དེ་འདྲ་བྱས་ནས་ཁོ་གསུང་མཁན་ཡོད་རེད་དེ། བུམ་པ་མིག་ཤེས་ཀྱི་གཟུང་ས་ཡིན་པ་དེ། དེ་ནས་ང་ཚོ་ག་རེ་རེད། བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ད་ལྟ་རྣམ་འགྲེལ་མཐའ་དཔྱོད་ཀྱི་ནང་ལོགས་ལ། ཨ་ནི་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཞེས་པ་དེ་དེ་ཚོ་དངོས་པོ་མཐོང་བ་ཡི་ཞེས་སོགས་ཀྱི་དོན་དུ་སྨྲ་བ་དེ་མི་འཐད་དེ། དེ་ལྟར་ན་ཚུར་མཐོང་གི་རྒྱུད་ཀྱི་བུམ་འཛིན་མིག་ཤེས་ཀྱིས་བུམ་པའི་རིགས་གསལ་མངོན་སུམ་དུ་མཐོང་བ་དང་། ཚུར་མཐོང་གི་རྒྱུད་ཀྱི་བུམ་པའི་རིགས་གསལ་འཛིན་པའི་དབང་པོ་མངོན་སུམ་གྱིས་བུམ་པ་མངོན་སུམ་དུ་མཐོང་བར་ཐལ་བའི་སྐྱོན་ཡོད་པའི་ཕྱིར། དེ་འདྲ་བྱས་ནས་ལབ་འོང་དུས་བུམ་པ་དེ་མིག་ཤེས་ཀྱི་གཟུང་ས་ཡིན་པ་དེ་ཧ་ཅང་ཁ་གསལ་པོ་བྱས་ནས་ཡོད་རེད། དེ་ཙམ་དུ་མ་ཟད། མཁས་གྲུབ་རིན་པོ་ཆེ་གིས་དེ་ནས་ཊིཀ་ཆེན་རིགས་པའི་རྒྱ་མཚོ་གི་ནང་ལོགས་ལ་ཡང་། དེ་ནས་འོ་ད་དེ་དང་འདྲ་བོ་གསུངས་ཡོད་རེད། རེད་བ། ད་དེ་འདྲ་ཡིན་འོང་དུས། ང་ཚོ་ག་རེ་རེད། བུམ་པ་དང་བུམ་པའི་རིགས་གསལ་གཉིས་པོ་དེ་སྐྱེ་མཆེད་སོ་སོ་བ་མངོན་སུམ་སོ་སོ་བའི་གི་ཡུལ་ཨ་ནི་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད་བ། གཅིག་ནི། གཉིས་ནི་ང་ཚོ་ག་རེ་རེད། ནམ་རྒྱུན་གཞུང་ཚང་མའི་གི་ནང་ལོགས་ལ་བུམ་འཛིན་མིག་ཤེས་བུམ་འཛིན་མིག་ཤེས་རྐྱང་རྐྱང་རེད་མ་གཏོགས་བུམ་འཛིན་ལུས་ཤེས་ཟེར་ནས་ཁོས་ལབ་གི་མེད་བ། མ་ཡིན་པ་ཡིན་ཙང་དེ་ང་ཚོ་བུམ་པ་དེ་མིག་ཤེས་ཀྱི་གཟུང་ས་ཡིན་པ། བུམ་པའི་རིགས་གསལ་དེ་ལུས་ཤེས་ཀྱི་མྱོང་ས་ཡིན་པ་དེ་གསལ་པོ་གྲུབ་ཀྱི་རེད། ཡིན་དུས་ཙམ་པ་ལ་ང་ཚོ་མངོན་སུམ་ལ་སྣང་ཚུལ་སོ་སོ་ནས་འབྱུང་བ་དེ་རེད་མ་རེད། རྫས་ཐ་དད་རེད་མ་རེད་ཟེར་དེ་དེ་དོགས་པ་སླེབས་ཀྱི་ཡོད་རེད། ད་རྫས་ཐ་དད་ཡིན་ལབ་པ་ཡིན་ན། ཁོ་རྫས། ཨ་ནི་ཚོགས་པ་དང་ཚོགས་པ་ཅན་ལ་རྫས་ཐ་དད་མ་ཡིན་དགོས་པ་དེ། ཨ་ནི་ད་ལྟ་རྒྱལ་ཚབ་རིན་པོ་ཆེ་ཐར་ལམ་གསལ་བྱེད་ལེའུ་གཉིས་པའི་གི་སྐབས་སུ། ཨ་ནི་ཚོགས་པ་དང་ཚོགས་པ་ཅན་རྫས་ཐ་དད་དུ་འདོད་པ་ནི་ཚོགས་རྒྱུན་འཇོག་མི་ཤེས་པའི་ལོག་ལྟ་འབའ་ཞིག་གོ་ཟེར་ཡ་འདྲ་བོ་རེད་བ། འོ་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་འདྲ་རེད། ད་དེ་འདྲ་ཡིན་ཙང་ང་ཚོ་ག་རེ་རེད། རྫས་ཐ་དད་ཡིན་པ་དེ་རྩ་བ་རང་ནས་འཐད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས། རྫས་གཅིག་པ་བཞག་དགོས་ཀྱི་ཡོད་རེད། ཚོགས་པ་དང་ཚོགས་པ་ཅན་ཡིན་པའི་གི་གནད་ཀྱིས་ད་ག་རང་རྫས་གཅིག་པ་བཞག་ཐུབ་ཀྱི་ཡོད་རེད། ད་རྫས་གཅིག་པ་ཡིན་པ་ཡིན་ན་རྫས་གཅིག་དང་ཐ་དད་ཟེར་དེ་དེ་མངོན་སུམ་ལ་ནི་སྣང་ཚུལ་སོ་སོ་ནས་ཡོང་བསྡད་ཀྱི་འདུག་རྫས་ནི་གཅིག་རེད་འདུག་ད་ཡིན་པ་ཡིན་ན་རྫས་གཅིག་དང་ཐ་དད་དེ་བློ་གང་གིས་བཞག་དགོས་ཀྱི་རེད་ཟེར་བ། ད་འདི་ང་ཚོ་དྲི་བ་ཆེ་ཤོས་གཅིག་སླེབས་བསྡད་ཀྱི་ཡོད། ད་སྤྱིར་བཏང་བྱས་ན་ལྡོག་པ་གཅིག་དང་ཐ་དད་དེ་བློ་རྟོག་པ་གིས་བཞག་གི་རེད། རྫས་གཅིག་དང་ཐ་དད་དེ་མངོན་སུམ་གྱིས་བཞག་གི་རེད་ཟེར་བ། འདི་ལབ་གི་རེད་བ། ད་འོ་ན་མངོན་སུམ་གྱིས་ག་འདྲ་བྱས་ནས་བཞག་གི་རེད་ཟེར་འོང་དུས་མངོན་སུམ་གྱིས་སྣང་ཚུལ་གྱི་ཐད་ནས་བཞག་གི་རེད་ཟེར་བ། དེ་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ཙང་ད་མངོན་སུམ་གྱིས་སྣང་ཚུལ་ག་འདྲ་ཅིག་ལ་ལྟོས་ནས་རྫས་གཅིག་དང་ཐ་དད་ཀྱི་རྣམ་གཞག་སེལ་གྱི་རེད། ཨོ་མངོན་སུམ་གྱིས་ཐ་དད་དེ་ད་ནི་སྣང་མ་སྣང་གི་ཆ་ནས་སེལ་གྱི་རེད་སེལ་གྱི་མ་རེད་ཟེར་བ། འོ་ད་དེ་ང་ཚོ་དྲི་བ་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་སྐབས་འདི། ཨོ་དོགས་པ་གཙོ་བོ་ཅིག་དེ་འདྲ་རེད་ཤག་ཟེར་བ། ཨོ་དེ་ཡིན། དེ་ནས་ད་དཔེར་ན། འདི་ལས་འཕྲོས་ཏེ་ང་ཚོ་དཔེར་ན། ད་བུམ་པ་དང་བུམ་པའི་རིགས་གསལ་རྫས་གཅིག་པ་བྱས་རེད་བ། ད་བུམ་པའི་གི་ཞབས་དང་མཆུ་གཉིས་པོ་དེ་ཡང་ཁོ་རྫས་ཁ་ཁ་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་བུམ་པའི་མཆུ་འཛིན་པའི་གི་དབང་པོ་མངོན་སུམ་དེས་བུམ་པའི་ཞབས་བཟུང་གི་རེད་བཟུང་གི་མ་རེད་ཟེར་ནས་ལབ་འོང་དུས། ད་འདི་ལ་ཡང་ཁོ་བཤད་སྟངས་མ་འདྲ་བ་གཉིས་སླེབས་བསྡད་ཀྱི་ཡོད་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཨ་ནི་ད་ལྟ་ཡིག་ཆ་དང་། ད་ག་ནང་བཞིན་དུ་རྒྱལ་ཚབ་རིན་པོ་ཆེ་ཐར་ལམ་གསལ་བྱེད། ད་དུས་ཚོད་ཀྱི་སྐབས་ལ། བུམ་པའི་མཆུ་འཛིན་པའི་མངོན་སུམ་གྱིས་བུམ་པའི་ཞབས་མ་བཟུང་ཟེར་ནས་ཧ་ཅང་གསལ་པོ་བྱས་ནས་ལབ་ཤག་རེད་བ། འོ་གཅིག་དེ་རེད། ད་མཁས་གྲུབ་རིན་པོ་ཆེ་གི་ཊིཀ་ཆེན་རིགས་པའི་རྒྱ་མཚོ་གི་ནང་ལོགས་ལ། བུམ་པའི་མཆུ་འཛིན་པའི་མངོན་སུམ་གྱིས་བུམ་པ་བཟུང་བ་ཡིན་ཙང་ལྟོ་ལྡིར་ཞབས་ཞུམ་མཆུ་འཁྱུད་པའི་རྣམ་པ་ཅན་དུ་ཆགས་ཀྱི་རེད། ཆགས་པ་ཡིན་ཙང་དེ་ནི་བུམ་པའི་ཞབས་མ་བཟུང་བ་བོད་བྱས་ནས་ཞབས། བུམ་པའི་ཞབས་མ་བཟུང་བ་བོད་བྱས་ནས་ཞབས་བཟུང་གི་རེད་བྱས་ནས་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ལྟོ་ལྡིར་ཞབས་ཞུམ་མཆུ་འཁྱུད་པའི་དུས་ཚོད་ནུས་པའི་རྣམ་པ་ཤར་བ་ལ་མངོན་སུམ་དེ་ཞབས་བཟུང་དགོས་ཀྱི་རེད་དགོས་ཀྱི་མ་རེད། ལྟོ་བ་བཟུང་དགོས་ཀྱི་རེད་དགོས་ཀྱི་མ་རེད། རེད་བ། འོ་ད་དུས་ཚོད་བྲིས་ཏེ་ང་ཚོ་དོགས་པ་གཅིག་སླེབས་བསྡད་ཀྱི་ཡོད་རེད། དཔེར་ན་བུམ་པའི་ལྟོ་བ་ལ་སོགས་པ་དེ་བུམ་པའི་གདགས་གཞི་གི་གཙོ་བོ་ཡིན་ཙང་བུམ་པ་བློ་ཡུལ་དུ་གསལ་སྲིད། ཡིན་ཙང་ངེས་པར་དུ་བུམ་པ་བློ་ཡུལ་དུ་ཤར་བ་ཁོ་བློ་ཡུལ་དུ་ཤར་བ་ལྟོས་ཀྱི་རེད་ལྟོས་ཀྱི་མ་རེད། རེད་བ། ཐོགས་མེད་ཤེས་པ་དེ། ད་དུས་ཚོད་བྲིས་ཏེ་ངེས་པར་དུ་གཅིག་སྐྱེ་དགོས་ཀྱི་ཡོད་རེད། ད་ཧོ་དེ་བལྟས་པ་ཡིན་ན་ད་ལྟ་ཐར་ལམ་གསལ་བྱེད་དེ་ཚོ་གིས་གསུངས་པ་དེ་དངོས་གནས་བདེན་བདེན་འདྲ་བོ་ཅིག་ཡོད་རེད་བ། བུམ་པའི་མཆུ་རྐྱང་པ་ཅིག་རིག་བསྡད་པ་ཡིན་ན་ཞབས་མཐོང་དགོས་ཡ་ཟེར་མཁན་མེད་བ། མི་ཤེས་གི། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་ཡང་དེ་ནས་བཀའ་འདི་དོགས་པ་གཅིག་ཆགས་བསྡད་ཀྱི་འདུག་ཟེར་བ། འོ་དེ་ཡིན། དེ་ནས་ད་དགོངས་པ་དངོས་གནས་འདྲ་བོ་དེ་ག་རེ་ལ་བབས་དགོས་ཀྱི་ཡོད་རེད། ད་སྐབས་འདིར་དེ་ནས་རྟོག་མེད་ཀྱི་ཤེས་པ་དེ་སྒྲུབ་འཇུག་ཡིན་ཟེར་བ། ཡིན་ཟེར་ལབ་འོང་དུས་དེ་ཆ་ཤས་ཀུན་ལ་འཇུག་ཟེར། ཡུལ་གྱི་ཆ་ཤས་ཀུན་ལ་འཇུག་ཞེས་པའི་ཆ་ཤས་དེ་ལ་ད་རྫས་གཅིག་པ་ཙམ་དང་གྲུབ་བདེ་རྫས་གཅིག་ཙམ་ལ་མི་བཞག་པ། ད་ག་རེ་ལ་བཞག་དགོས་ཀྱི་རེད། ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་ཡོད་མེད་ཀྱི་རྫས་གཅིག་པ་ལ་བཞག་ཟེར་བ་དེ་རེད་བ། ད་ཡིན་ཙང་ཡུལ་ལ་ལྟོས་ཏེ་རྫས་གཅིག་པ། དུས་ལ་ལྟོས་ཏེ་རྫས་གཅིག་པ་ཟེར་བ། སྐྱེ་འགག་གནས་གསུམ་རྫས་གཅིག་པ་དེ་རེད་བ། དེ་ནས་རང་བཞིན་ལ་ལྟོས་ཏེ་རྫས་གཅིག་པ། ཅིག་ཤོས་དང་ངོ་བོ་གཅིག་པ་ཡིན་ན་ཅིག་ཤོས་དང་ངོ་བོ་གཅིག་པ་ཡིན་པས་ཁྱབ་པ་དུས་སུ་བྲིས་དེ་རེད་བ། འོ་ཡ། ཨ་ནི། མདོར་ན་ཡུལ་ལ་ལྟོས་ཏེ་རྫས་གཅིག་པ་དེ་ང་ཚོ་ག་རེ་རེད། མངོན་སུམ་དེ་ལ་ཅིག་ཤོས་སྣང་ན་ཅིག་ཤོས་སྣང་བས་ཁྱབ་པ་ལ་སོགས་པ་དེ་འདྲའི་གི་ཁོ་ཡུལ་གྱི་ཁྱད་པར་མེད་པ་དེ་རེད་བ། ད་དེ་གསུམ་ཀ་ལ་ལྟོས་པའི་གི་ཨ་ནི་ང་ཚོ་ག་རེ་རེད། ཨ་ནི་རྫས་གཅིག་པའི་གི་ཁྱད་ཆོས་དེ་ཚང་དགོས་ཀྱི་འདུག་ཟེར་བ། ད་དེ་འདྲ་ཡིན་པ་ཡིན་ཙང་རྟོག་མེད་ཀྱི་ཤེས་པ་དེ་དག་ད་དེ་འདྲ་བའི་ཆ་གང་ལ་འཇུག་པ་ཡིན་ན་ཡང་ད་ཆ་ཀུན་ལ་ཁོ་འཇུག་གི་ཡོད་རེད། སྣང་བའི་སྒོ་ནས་འཇུག་གི་རེད་ཟེར་བ། འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་འདུག། ད་དེ་ནས་ཤེས་པ་ཐམས་ཅད་ཁ་ནང་བལྟས་ལ་མངོན་སུམ་དང་སྒྲུབ་འཇུག་ཡིན་མིན་ཟེར་བ་ས་བཅད་བཞི་པ་འདི་ཡིན། ད་འདི་ཁོ་ཤེས་དགོས་ཡ་འདྲ་པོ་དེ་ག་རེ་རེད་ཟེར་ན། ང་ཚོས་འདི་ད་བོད་སྔ་སེ་གི་བར་ལ་ད་འདི་ཁོ་རྙོག་དྲ་ཚ་པོ་ཞེ་པོ་ཡོད་རེད་བ། ད་འཇམ་མགོན་ས་སྐྱ་པཎྜི་ཏ་གི་ཚད་མ་རིགས་གཏེར་གྱི་ནང་ལོགས་ལ། ཤེས་པའི་སྒོ་ནས་རང་རིག་གཅིག་ཟེར་བ། རིགས་གཏེར་རབ་གསལ་གཉིས་པའི་གི་ནང་ལོགས་ལ། དེ་འདྲ་བྱས་ནས་ལབ་འོང་དུས་ག་རེ་གསུངས་པ་རེད། ཤེས་པ་ཡིན་ན་རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ་ཟེར། ཁ་ནང་ལྟ་ལ་རང་རིག་ཡིན་པས་ཁྱབ་ཟེར། མངོན་སུམ་ཡིན་པས་ཁྱབ་ཟེར། འདུག་སེ་བྱས་ནས་གསུང་དགོས་པ་རེད། ད་ང་ཚོ་དེའི་འགྲེལ་པ་འཇམ་དབྱངས་བློ་གཏེར་དབང་པོའི་གི་དེ་ནས་འགྲེལ་པའི་གི་ནང་ལོགས་ལ། ཡུལ་ཅན་ཤེས་པའི་སྒོ་ནས་བསྡུ་ན་རང་རིག་གཅིག་ཡིན་ཏེ། དོན་ཐམས་ཅད་རང་མཚན་དང་ཤེས་པ་ཐམས་ཅད་རང་རིག་གཅིག་པུ་འདོད་པའི་ཕྱིར་རོ། རེད་བ། འདུག་སེ་བྱས་ནས་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་རིགས་གཏེར་རྗེས་འབྲང་དང་བཅས་པས་ག་རེ་བྱས་ནས་སྨྲ་གི་ཡོད་རེད། ཨ་ནི་ཤེས་པ་ཡིན་ན། ཨ་ནི། རང་ཉིད་ཀྱིས་རང་ཉིད་ཀྱི་ངོ་བོ་རིག་པས་ཁྱབ་ཟེར་བ། རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ་ཟེར། འདུག་སེ་བྱས་ནས་ལབ་གི་ཡོད་རེད། འོ་ཡ། ད་འདི་ཁོང་ལ་ཁོ་རང་ཚོས་ག་རེ་བཞག་གི་ཡོད་རེད། ང་ཚོ་རྣམ་འགྲེལ་ལེའུ་གསུམ་པའི་གི་ནང་ལོགས་ལ། མངོན་སུམ་རྟོག་དང་བྲལ་བ་ནི། མངོན་སུམ་ཉིད་ཀྱིས་གྲུབ་པར་འགྱུར། ཀུན་གྱི་རྣམ་རྟོག་མིང་བརྟེན་གྱི། སོ་སོ་རང་གིས་རིག་གསལ་ཡིན་ཟེར་ཡ་འདྲ་བོ། རེད་བ། ད་དེ་ག་ནང་བཞིན་དུ། འདི་ནས་ཅི་སྟེ་རང་ངོས་མི་རིག་ན། ཇི་ལྟར་གཞན་གྱི་ངོ་བོ་རིག་ཟེར་ཡ་འདྲ་བོ། ད་དེ་ཚོའི་གྲས་དཔེ། ཁུངས་མང་པོ་ཅིག་དྲངས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་། ད་འདི་ལ་ང་ཚོ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡོང་གི་ཡོད་རེད་བ། ད། ཤེས་པ་ཡིན་ན་རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ་པ་འདོད་པ་དག་གིས། ད་ཤེས་པ་ཁོ་རང་གིས་རང་ཉིད་ཀྱིས་རང་ཉིད་མ་རིག་པ་ཡིན་ན་ཨ་ནི་ཚུ་རོལ་ཡང་རིག་གི་མ་རེད་ཟེར་བ། འོ་ཡ། ཨ་ནི་དཔེར་ན་མངོན་སུམ་ལྟ་བུ་ཅིག་ཡིན་པ་ཡིན་ན་ཁོ་རང་རྟོག་བྲལ་ཡིན་པའི་གི་ཆ། དེ་ག་རེ་གིས་གྲུབ་ཀྱི་རེད་ཟེར་དུས་ཁོ་རང་རང་ཉིད་རང་གིས་གྲུབ་ཀྱི་རེད་ཟེར་བ། འདུག་སེ་བྱས་ནས་འགྲེལ་བཤད་དེ་རྒྱག་གི་ཡོད་རེད་བ། ད་རེད་དེ། ད་དཔེར་ན། རྒྱལ་ཚབ་ཐམས་ཅད་མཁྱེན་པ་དང་། མཁས་གྲུབ་རིན་པོ་ཆེ་ལ་སོགས་པའི་གི་དུས་སུ་དེ་ནས་ཚད་མའི་གི་ད་ང་ཚོའི་གཞུང་ལུགས། འོ་དེ་ཚོའི་གྲས་ཀྱི་ནང་ལོགས་ལ་ག་རེ་ལབ་པ་རེད། ད་དེའི་གི་ལུང་དོན་དེ་དེ་འདྲ་མ་རེད་ཟེར་བ། ཤེས་པ་ཡིན་ན་རང་ངོ་བོ་ལ་རང་རིག་ཡིན་པས་ཁྱབ་ཀྱི་མ་རེད་ཟེར། མངོན་སུམ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ། ཅི་སྟེ་རང་ངོས་མི་རིག་ན། ཇི་ལྟར་གཞན་གྱི་ངོ་བོ་རིག་ཟེར་དེ་དེ་ཚོའི་གྲས་དེ་མཁས་གྲུབ་རིན་པོ་ཆེ་གིས་དེ་ནས་སྡེ་བདུན་རྒྱན་གྱི་ནང་ལོགས་ལ་དེ་མ་ལུང་དོན་འདྲ་བོ་བཞག་འོང་དུས། རང་གི་ངོ་བོ་འཛིན་རྣམ་གྱིས་མི་རིག་ན། རང་གིས་གཞན་མི་རིག་པ་སྟོན་པ་ཡིན་གྱི། རང་གིས་རང་མི་རིག་ན། རང་གིས་གཞན་མི་རིག་པ་སྟོན་པ་ནི་མ་ཡིན་ནོ་ཟེར་བ། འདུག་སེ་བྱས་ནས་ལབ་རེད། ད་དེ་ནང་བཞིན་དུ་རྒྱལ་ཚབ་རིན་པོ་ཆེ་གིས་དེ་ནས་འོ་ཐར་ལམ་གསལ་བྱེད་ལེའུ་གསུམ་པ་དང་དེ་འདྲའི་སྐབས་ལ་ལུང་དོན་དེ་ཇི་མ་ཇི་བཞིན་དུ་བཞག་ཡོད་རེད་བ། རང་མྱོང་རང་རིག་མངོན་སུམ་གྱིས་རང་ཉིད་མ་རྟོགས་ན། རང་ཉིད་ཀྱིས་གཞན་མི་རིག་པའི་དོན་རེད། མངོན་སུམ་རྟོག་བྲལ་ཡིན་པ་དེ་དག་ཡང་རང་མྱོང་རང་རིག་མངོན་སུམ་གྱིས་རྟོགས་པའི་དོན་རེད། རེད་མ་གཏོགས་རང་ཉིད་ཀྱིས་རང་ཉིད་རྟོགས་པའི་དོན་མ་རེད་ད་ཟེར་བ། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། ད་ཡིན་པ་ཡིན་ཙང་ཤེས་པ་ཡིན་ན་རང་གི་ངོ་བོ་ལ་ཨ་ནི་རང་རིག་ཡིན་པས་ཁྱབ་ཟེར་མཁན། ཡིན་པས་མ་ཁྱབ་ཟེར་མཁན་རེད་བ། ཨོ་སོགས་གཉིས་ཡོང་བསྡད་ཀྱི་འདུག་རེད་བ། ད་བྱས་ཙང་རང་རིག་ཡིན་པས་ཁྱབ་ཟེར་བ་དེ་དག་གིས་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ། སྒྲུབ་འཇུག་ཡིན་པས་ཁྱབ་ཟེར། ཨོ་འདུག་སེ་ཡོང་གི་ཡོད་རེད་བ། ཨོ་དེ་རེད། དེ་ནས་རང་གི་ངོ་བོ་ལ་རང་རིག་ཡིན་པས་མ་ཁྱབ་ཟེར་མཁན་དེ་དག་གིས་ད་རང་གི་ངོ་བོ་ལ་མངོན་སུམ་ཡང་ཡིན་དགོས་ཀྱི་ཡོད་མ་རེད་ལ། སྒྲུབ་འཇུག་ཡང་ཡིན་དགོས་ཀྱི་མ་རེད་ཟེར་བ་དེ་འདྲ་རེད། ད་འདིའི་སྐབས་སུ་ཁོ་གནད་འགག་གཙོ་བོ་གཅིག་ག་རེ་རེད། ཤེས་པ་ཡིན་ན་རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ་ཟེར་བསྡད་མཁན་དུས་སུ་བྲིས་ལ། གནོད་བྱེད་གཙོ་བོ་གཅིག་ལ། དེ་ནས་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། ཨ་ནི། ང་ཚོ་འདི་ལ་རེད་བ། དཔེར་ན་ང་ཚོ་དེ་ནས་གཞན་རིག་གི་ཤེས་པ་ད་བུམ་འཛིན་རྟོག་པ་ལྟ་བུ། བུམ་འཛིན་མིག་ཤེས་ལྟ་བུ། དེ་ཚོ་བྲིས་ཏེ་ཨ་ནི། གཟུང་རྣམ་ལ་རང་རིག་ཡིན་པར་ཐལ་ཟེར་བ། འཛིན་རྣམ་ལ་རང་རིག་ཡིན་པ་གང་ཞིག་དེ་གཉིས་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་ཡིན་མིན་གྱི་རྫས་གཅིག་པ་ཡིན་པའི་ཕྱིར། ཞེས་ལབ་ན། ཨ་ནི་ཤེས་པ་ཡིན་ན་རང་ངོ་བོ་ལ་རང་རིག་ཡིན་པས་ཁྱབ་པར་འདོད་པ་དག་གིས་ལན་འདེབས་པ་ཤིན་ཏུ་དཀའ་ཟེར་གྱི་ཡོད་བ། ཡིན་པ་ཡིན་ཙང་ད་འདི་རིགས་པ་དེ་ཁོ་ཟུར་པོ་ཞེ་པོ་ཡོད་རེད། ག་རེ་རེད། ད་ཤེས་པ་ཡིན་ན་རང་གི་ངོ་བོ་ལ་རང་རིག་ཡིན་པས་ཁྱབ། རང་གི་འཛིན་རྣམ་ལ་རང་རིག་ཡིན་པས་ཁྱབ་བྱས་ནས་ལབ་བྱས་རེད་བ། ད་གཟུང་རྣམ་གྱི་ཆ་ལ་གཞན་རིག་གི་ཤེས་པ་ཡིན་དགོས་ཀྱི་རེད་ཟེར་ནས་ལབ་འོང་དུས། དེ་ནས་ང་ཚོ་ག་རེ་རེད། གཟུང་རྣམ་ལ་ཡང་རང་རིག་ཏུ་ཐལ་བའི་ཐལ་བ་དེ་ཏག་ཏག་འབབ་ཀྱི་འདུག་བ། ག་རེ་རེད། དཔེར་ན། ཨ་ནི། བུམ་འཛིན་རྟོག་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཁོ་རང་གི་འཛིན་རྣམ་ལ་རང་རིག་དང་མངོན་སུམ་སྒྲུབ་འཇུག་ཡིན་པས། ཡིན་པ་ཡིན་ན་དེ་དང་ཡུལ་དུས་རང་བཞིན་གང་ལ་ལྟོས་གྲུབ་བདེ་ཡོད་མེད་ཀྱི་རྫས་གཅིག་པའི་ཆོས་ཐ་དད་སྣང་བའི་ཕྱིར། སྣང་བ་ཡིན་ན་གཟུང་རྣམ་ཡང་སྣང་བར་ཐལ་ཟེར་བ། ཨོ་འདུག་སེ་བྱས་ནས་ཐལ་བ་དེ་གཏོང་དགོས་རེད་བ། ཨོ་ད་དེ་འདྲ་ཅིག་རེད་ཤག་ཟེར། ད་དེ་ནས་ས་བཅད་ལྔ་པ་དེ་ལ། མངོན་སུམ་ལ་ངེས་པ་ཡོད་མེད་དང་ངེས་པ་ཅན་གྱི་བློ་ལ་སུན་འབྱིན་ཡིན་དགོས་མིན་ཟེར་ཅིག་ཨོ་ཡ་ཡོད། ད་འདི་བཤད་དགོས་དོན་དེ་ག་རེ་རེད་ཟེར་འོང་དུས། ད་འདི་ཡང་སྔ་མ་ནང་བཞིན་དུ་ང་ཚོ་དེ་ནས་བོད་སྔ་སེ་གི་བར་ལ། ད་རང་ཡུལ་ངེས་པའི་གི་བློ་ལ་སུན་འབྱིན་ཡིན་དགོས་མིན། རྟོག་པ་ཡིན་དགོས་མིན། ད་དེ་དཔེ་རྙོག་དྲ་མང་པོ་ཡོད་རེད་བ། ད་འདི་ཡང་ང་ཚོ་དེ་ནས་རོབ་ཙམ་གྱིས་ཉུང་བསྡུས་ཙམ་གྱིས་ཞུས་པ་ཡིན་ན། ད་ས་སྐྱ་པཎྜི་ཏའི་གི་རིགས་གཏེར་རབ་གསལ་གཉིས་པའི་གི་ནང་ལོགས་ལ། གལ་ཏེ་སྣང་ལ་མ་ངེས་པ་ཚད་མ་མིན་ན་མངོན་སུམ་ཀུན་ཚད་མ་མིན་གྱི། མངོན་སུམ་ལ་ངེས་པ་ཉིད་ནི་དཀའ་སེལ་རོ་ཟེར་བ། འདུག་སེ་བྱས་ནས་གཅིག་གསུངས་པ་རེད། དེ་ནས་དེའི་འོག་དེ་ལ་ངེས་པ་ཡོད་ན་མངོན་སུམ་མིན་བྱས་ནས་ཡང་གཅིག་གསུངས་པ་རེད། ད་དེ་འདྲ་བྱས་ནས་ལབ་འོང་དུས། རྡོག་རྡོག་འདིའི་དོན་དག་ག་རེ་རེད་ཟེར་ལབ་པ་ཡིན་ན། མངོན་སུམ་ཡིན་ན་སྣང་ལ་མ་ངེས་པ་ཡིན་པས་ཁྱབ་རེད་ཟེར་བ། དེ་རེད། མངོན་སུམ་ཡིན་ན་སྣང་ལ་མ་ངེས་པ་ཡིན་པས་ཁྱབ་རེད། རེད་བ། དེ་ནས་སྣང་ལ་མ་ངེས་པའི་བློ། ཚད་མིན་གྱི་བློ་ལ་བཞག་བསྡད་ན་དེ་འགྲིག་གི་མི་འདུག་ཟེར་བ། མངོན་སུམ་ཡིན་ན་ཚད་མ་ཡིན་དགོས་ཀྱི་རེད་ཟེར་བ། དེ་རེད། འདི་དང་སོགས་མཐུན་པ་གཅིག་ལ། དེ་ནས་མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་གྱི་ཡིད་ཀྱི་མུན་སེལ་ནང་ལོགས་ལ་ཡང་མངོན་སུམ་དང་མངོན་སུམ་ཚད་མའི་ཁྱད་པར་སྡེ་བདུན་མདོ་དང་བཅས་པ་གང་ནས་ཀྱང་མ་བཤད་ཟེར་ཡ་ཅིག་ཡོད་རེད་བ། ཨོ་དེ་ཚོ་བྲིས་དེ་རེད། ད་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ས་སྐྱ་པཎྜི་ཏའི་གི་རིགས་གཏེར་གྱི་ནང་ལོགས་ལ། ད་ལྟ་ད་ག་རང་ཁོ་མངོན་སུམ་ལ་ངེས་པ་ཡོད་མ་རེད་བྱས་ནས་གསུངས་ཡོད་པ་བྱས་རེད་བ། དེ་བཞིན་དུ་ད་རིགས་གཏེར་གསལ་བྱེད། གོ་རབ་འབྱམས་པ་བསོད་ནམས་སེང་གེ་གི་རིགས་གཏེར་གསལ་བྱེད་ཀྱི་ནང་ལོགས་ལ་ཡང་། ཨ་ནི། མངོན་སུམ་ཡིན་ན་ཚད་མ་མ་ཡིན་པས་མ་ཁྱབ་པ། ག་རེ་ཟ། ཚད་མ་ཡིན་པས་མ་ཁྱབ་པར་ཐལ། མངོན་སུམ་ཡིན་ན་སྣང་ལ་མ་ངེས་པ་ཡིན་པས་ཁྱབ་པའི་ཕྱིར་ཏེ། མངོན་སུམ་གྱིས་རང་ཡུལ་ངེས་པ་མི་སྲིད་པའི་ཕྱིར། བྱས་ཙང་། ཨ་ནི། སྣང་ལ་མ་ངེས་པའི་བློ་ཁས་ལེན་བསྡད་མཁན་རེད་བ། མངོན་སུམ་སྣང་ལ་མ་ངེས་པ་ཁས་ལེན་བསྡད་ཀྱི་དུས་སུ་བྲལ་ལ། མངོན་སུམ་ཡིན་ན་ཚད་མ། ཨ་ནི། ཡིན་པས་མ་ཁྱབ་པར་ཐལ་བའི་གི། ཨོ་ཐལ་བ་འདུག་ཟེར་ནས་ཐལ་བ་གཅིག་བཏང་འདུག་བ། དེ་ག་རང་རེད། དེ་བཞིན་དུ། འཇམ་དབྱངས་བློ་གཏེར་དབང་པོས་རྟོག་མེད་ཀྱི་ཤེས་པ་རང་ཡུལ་ལ་སྣང་བའི་སྒོ་ནས་འཇུག་སྟེ། སྣང་ཙམ་གྱིས་བྱ་བ་རྫོགས་པས་སོ། ཨོ་དེ་བྱས་ནས་ལབ་རེད། ད་མདོར་ན་ཁོ་རང་ཚོའི་བསམ་བློ་མཐར་ཐུག་པ་དེ་འདི་རེད། རྟོག་མེད་ཀྱི་ཤེས་པ་འདི་རང་ཡུལ་ལ་ངེས་པའི་སྒོ་ནས་འཇུག་གི་ཡོད་མ་རེད། རེད་བ། རང་ཡུལ་ལ་རྟོག་པའི་སྒོ་ནས་འཇུག་གི་ཡོད་རེད་ཟེར་མཁན་ཡོད་རེད། འཇུག་གི་མ་རེད་ཟེར་མཁན་ཡོད་རེད། རེད་བ། ང་ཚོ་ག་རེ་རེད། ཨ་ནི་ཁ་ཤས་ཅིག་གིས་རྟོག་མེད་ཀྱི་ཤེས་པ་ལ་སྣང་བ་ལས་ལྷག་པའི་གི་རྟོགས་ཚུལ་ཞིག་གང་ཡང་ཡོད་མ་རེད། རེད་བ། དེ་རེད། ད་རྒྱུ་མཚན་ག་རེ་རེད་ཟེར་དུས་རྟོག་མེད་ཀྱི་ཤེས་པ་དེ་སྣང་ཙམ་གྱིས་རྟོག་མེད་ཀྱི་ཤེས་པའི་བྱ་བ་རྫོགས་ཀྱི་རེད་ཟེར་བ། འོ་དེ་རེད། དེ་རེད། ད་དེ་བཞིན་དུ་དེ་ནས་རྒྱལ་དབང་ཀརྨ་པ་ཆོས་གྲགས་རྒྱ་མཚོའི་གི་ཚད་མ་རིགས་གཞུང་རྒྱ་མཚོ་གི་ནང་ལོགས་ལ་ཡང་། ད་ལྟ་ངེས་པ་དང་ནི་སྒྲོ་འདོགས་ཡིས། གནོད་བྱ་གནོད་བྱེད་ངོ་བོ་སེལ་ཟེར་ཡག་གི་རྣམ་འགྲེལ་རྩ་བ་ཅིག་ཡོད་རེད་བ། དེ་ཚོའི་གྲས་ལ་ཁུངས་བཅོལ་ནས། དེ་ནས་རང་ཡུལ་ངེས་པའི་གི་བློ་ལ། ཨ་ནི་ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་གནོད་བྱ་གནོད་བྱེད་ཆགས་དགོས་ཀྱི་རེད་ཟེར་བ། བྱས་ཙང་མངོན་སུམ་ལ་དེ་ཡོད་མ་རེད། མངོན་སུམ་ལ་ངེས་པ་བཀག་པ་རེད་ཟེར་ནས་གསུངས་པ་རེད། ད་དཔེར་ན་རྒྱུ་མཚན་ག་རེ་རེད། མངོན་སུམ་གྱི་སྒྲོ་འདོགས་གཅོད་པ་ཡོད་མ་རེད། ཁོ་རང་ཚོའི་བསམ་བློ་དེ་རེད་ད། མངོན་སུམ་གྱི་སྒྲོ་འདོགས་གཅོད་པ་ཡོད་མ་རེད། རྟོག་པ་གིས་མ་གཏོགས། རེད་བ། ད་ག་འདྲ་བྱས་ནས་གསུངས་འདུག་ཟེར་འོང་དུས། རང་དོན་ལེའུ་གི་རིགས་གཞུང་རྒྱ་མཚོའི་རང་དོན་ལེའུ་གི་སྐབས་སུ། རྗེས་དཔག་ཕྱི་མ་དེ་ནི་ཆོས་ཅན། རྣམ་གཅོད་ཀྱི་ཡུལ་ཅན་དུ་གྲུབ་པར་ཐལ། འཁྲུལ་བ་ཟློག་པའི་ཚད་མ་ཡིན་པའི་ཕྱིར། འདིས་ནི་མངོན་སུམ་གྱི་སྒྲོ་འདོགས་གཅོད་པ་བཀག་འདུག་གོ། ད་དེ་འདྲ་བྱས་ནས། མངོན་སུམ་ལ་སྒྲོ་འདོགས་གཅོད་པ་ཡོད་མ་རེད། སྒྲོ་འདོགས་གཅོད་པ་མེད་པ་ཡིན་ཙང་། ཨ་ནི། མངོན་སུམ་དེ་ཉིད་ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་གནོད་བྱ་གནོད་བྱེད་ཆགས་ཀྱི་མ་རེད། མ་ཆགས་པ་ཡིན་ཙང་སྒྲོ་འདོགས་དང་གནོད་བྱ་གནོད་བྱེད་དེ་ལ། ད་ངེས་པར་དུ་ཨ་ནི་རྟོག་པ་ངེས་པ། འོ་དེ་བྱས་ཙང་མངོན་སུམ་ལ་ངེས་པ་མེད་པའི་རྒྱུ་མཚན་འོ་གཅིག་དེ་འདྲ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། རེད་བ། ད་དེ་འདྲ་ཡིན་ཙང་ངེས་པ་ཅན་གྱི་བློ་ལ། ད་མཁས་པ་དེ་དག་གི་གཞུང་ལྟར་ན། ཨ་ནི་སེལ་འཇུག་ཡིན་དགོས་ཀྱི་རེད། རྟོག་པ་ཡིན་དགོས་ཀྱི་རེད། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། ད་དེ་ནས་དེ་ལ་རི་བོ་དགེ་ལྡན་པའི་ཕྱོགས་ནས་བཤད་ཚུལ་བྱས་པ་ཡིན་ན། ངེས་པ་ཅན་གྱི་བློ་ལ་སེལ་འཇུག་དང་རྟོག་པ་ཁྱོན་ནས་ཡིན་དགོས་ཀྱི་མ་རེད་ཟེར་བ། གཅིག་ནས། དེ་ནས་ལྷག་པར་དུ་མངོན་སུམ་ལ་སྣང་བ་དང་རྟོག་པ་ཟེར་དེ་ད་ག་རང་ཁོ་གོ་དོན་ཁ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 ་ནས་ཡོད་རེད། མངོན་སུམ་གྱི་སྣང་ཙམ་གྱིས་བྱ་བ་རྫོགས་ཀྱི་མ་རེད་ཟེར་བ། འོ་དེ་རེད། མངོན་སུམ་ཚད་མ་དུས་སུ་སྣང་ཙམ་གྱིས་བྱ་བ་རྫོགས་ཀྱི་མ་རེད། རེད་བ། དེ་རེད། དཔེར་ན། ཨ་ནི། དོན་ལ་མེ་ཡིན་མིན་ལ་ཤིན་ཏུ་ཞུགས་པའི་གང་ཟག་གི་རྒྱུད་ཀྱི་རྒྱང་རིང་པོ་ཁ་དོག་དམར་དམར་བ་འཛིན་པའི་དབང་མངོན་ཚད་མ་དེས། དམར་ལམ་པ་མེའི་ཁ་དོག་ཡིན་པ་སྣང་གི་རེད་དེ། དེ་ཙམ་གྱིས་ཨ་ནི་དེ་འདྲ་བའི་མངོན་སུམ་ཚད་མ་དེ་བྱ་བ་རྫོགས་ཡོད་མ་རེད་བ་ཟེར་བ། འོ་དེ་རེད། ཡིན་ཙང་མངོན་སུམ་ཚད་མ་དེ་རྟོག་པ་དང་སྣང་བ་ཁ་ཁ་རེད་ཟེར་བ། འོ་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ད་འདི་ཁུངས་ག་པར་ཡོད་རེད་ཟེར་ལབ་འོང་དུས། ད་ལྟ་རྣམ་འགྲེལ་དེ་ནས་རྩ་བ་རང་གི་སྐབས་སུ། ཁྱད་པར་ཆ་ཤས་རྣམ་སྤངས་པ། མངོན་སུམ་གྱིས་ནི་གཟུང་བ་ལའང་། ཁྱད་པར་གང་ལ་རྟོག་པ་ཡི། སྤྱོད་ཡུལ་དེ་ནི་རྟོགས་པར་འགྱུར་ཞེས་གསུངས་པ་རེད་བ། དེ་རེད། ད་འདིའི་སྐབས་སུ་ང་ཚོ་ག་རེ་རེད། དཔེར་ན་སྒྲ་འཛིན་མངོན་སུམ་ལྟ་བུ་དེས་སྒྲ་ཡི་སྟེང་གི་ཆ་ཤས། དཔེར་ན་སྒྲ་མ་ཡིན་ལས་ལོག་པ་ལྟ་བུ་རྟོགས་པའི་གི་རྐྱེན་ཚང་བ་ཡིན་ཙང་རྟོགས་ཀྱི་རེད། དེ་ནས་སྔ་ཕྱི་གཅིག་འཛིན་དང་འདྲ་བ་གཞན་འབྱུང་ལ་སོགས་པའི་འཁྲུལ་བའི་དབང་གིས་ཨ་ནི་རྟག་པར་འཁྲུལ་བ་ཡིན་ཙང་མི་རྟག་པ་རྟོགས་པའི་རྐྱེན་མ་ཚང་བ་ཡིན་ཙང་ཨ་ནི་རྟོགས་ཀྱི་མ་རེད་ཟེར་བ། དེ་རེད། བྱས་ཙང་སྒྲའི་སྟེང་གི་མི་རྟག་པ་དང་བྱས་པ་ལ་སོགས་པ་རྟོགས་དགོས་པའི་ངེས་པ་ཡོད་མ་རེད། སྣང་གི་རེད་བ། སྣང་བ་ཡིན་ན་ཡང་། གང་ལ་རྟོགས་པའི་གི་རྐྱེན་ཡོད་པ་དེ་རྟོགས་ཀྱི་རེད་མ་གཏོགས་སྣང་ཚད་ཚང་མ་རྟོགས་ཀྱི་མ་རེད་ཟེར་དེ་རྣམ་འགྲེལ་རྩ་བ་རང་གིས་ཟིན་བསྡད་ཡོད། དེ་འདྲ་ཡིན་པ་ཡིན་ཙང་མངོན་སུམ་ཚད་མ་ཟེར་བསྡད་དེ་སྣང་ཙམ་གྱིས་མངོན་སུམ་ཚད་མའི་བྱ་བ་རྫོགས་ཟེར་བསྡད་དེ། འོ་ཁས་ལེན་གྱི་ཡོད་མ་རེད། ཁས་མི་ལེན་པའི་ཁུངས་དེ་རེད། ད་ག་ནང་བཞིན་དུ་མངོན་སུམ་ལ་ངེས་པ་ཡོད་རེད་ཟེར་བ། མངོན་སུམ་ལ་ངེས་པ་ཡོད་རེད། སྒྲོ་འདོགས་གཅོད་པ་ཡོད་རེད་ཟེར་བ། དེ་རེད། ད་མངོན་སུམ་ལ་ངེས་པ་ཡོད་པ་དེ། ཚིག་གསལ་ཁ་ཆེ་ཤོས་ཅིག་ལ་ཁུངས་གང་ལ་སྐྱོར་གྱི་ཡོད་རེད་ཟེར་འོང་དུས། རྣལ་འབྱོར་མངོན་སུམ་བསྟན་པའི་གི་སྐབས་ལ། ཨ་ནི། བློ་གྲོས་ཆེན་པོས་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད་ཟེར་གྱི་ཡོད་རེད་བ། འོ་དེ་རེད། བྱས་ཙང་བློ་གྲོས་ཆེན་པོའི་གི་ཡེ་ཤེས་དེ། ཨ་ནི་རང་ཡུལ་ངེས་པ། འོ་ཧ་ཅང་གི་གསལ་པོ་བྱས་ནས་བཀྲལ་ཡོད་རེད། ད་དུས་ཚོད་དེ་ལུང་དོན་ཕར་ཚུར་ཀྱོག་ཀྱོག་བྱས་ནས་མ་བཀྲལ་བ་ཡིན་ན། དེ་ནི་ད་ག་རང་ཁོ་ངེས་པ་ཡོད་པ་དེ་ཚིག་གིས་ཟིན་བསྡད་འདུག་བ། ད་ཡང་ལུང་དོན་དགོངས་པ་དགོངས་གཞི་འདྲ་མི་འདྲ་བཞག་བསྡད་ན་ཡང་ཁོ་བཞག་ཡ་ཡོད་རེད་བ། འོ་དེ་འདྲ་གཅིག་རེད་ཤག་འོ་དེ་འདྲ་ཡིན་དུས་དེ་ནི་ད་ངེས་པ་ཅན་གྱི་བློ་ལ་མཐའ་གཅིག་ཏུ་སེལ་འཇུག་ཡིན་དགོས་ཀྱི་མ་རེད་ཟེར་བསྡད་ཡ་དེ། འོ་རང་ལུགས་ཀྱི་དམ་བཅའ་འདྲ་བོ་དེ་འོ་འདུག་སེ་ཆགས་པ་རེད། དེ་ཚོའི་གི་ཁུངས་དེ། ད་གོང་ནས་དྲངས་པ་དེ་དག་རེད། ད་འདིའི་སྐོར་ལ། སྤྱིར་བཏང་བཤད་རྒྱུ་མང་པོ་ཅིག་འདུག་སྟེ། ད་ཡིན་ན་ཡང་དུས་ཚོད་ཞིག་འགོར་སོང་། དེ་ནས་རྣམ་པ་ལྷན་རྒྱས་ཡང་ཧ་ཅང་གི་རིང་དྲགས་ན་ཉོབ་ཡོང་བ་ཡིན་ཙང་དེ་ནས་མཚམས་འདི་ནས་བཞག་གི་ཡིན། ཨོ་དེ་ནས་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།